ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས། ཨ་ནི་མཐར་ཐུག་ཨ་ནི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ། ཨ་ནི་བསྟན་འཛིན་རྒྱ་མཚོ་མཆོག་ལ། ཨ་ནི་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ང་རང་གིས་འདི་ནི་འདི་སྐབས་སུ་བབ་པ་ནི་ཞུ་ཡ་འདི་དེ་ཆགས་འདུག་ཡོད་རེད། ད་ཡན་ལག་བདུན་པ་གི་སྐོར་འདི་རེད། ད་ཡན་ལག་བདུན་པ་སྐོར་འདི། ཨ་ནི་སྤྱོད་འཇུག་ཁོ་རང་ནང་ལོགས་མ་ཇི་ཙམ་གཞུང་རྒྱ་ཆེན་པོ་ཞིག་ཡོད་ཀྱི་འདུག་མར་བྲིས་འདི་ན། ཨ་ནི་མར་ཅིག་ཞུ་དེ་ངེད་ཀྱི་བཟོ་ནི་ཅིག་མ་གཏོགས་ཕན་ཐོགས་གལ་ཆེ་མི་འདུག་ཅེས་དེ་ཡིན་ཙང་ང་རང་གིས་དེ་ནས་མར་ཅིག་དོན་དག་སྙིང་བསྡུས་སྙིང་བསྡུས་སུ་བྱས་ནས་ཨ་ནི་མར་བྲིས་བཞག་དེ་འདྲ་ཡིན། ད་དེའི་ནང་ལ་ཡང་ཁོ་རང་མར་དོན་དག་སྙིང་བསྡུས་སྙིང་བསྡུས་སུ་བྱས་ནས་མ་གཏོགས་དུས་ཚོད་ཞེ་དྲག་མེད་ཙང་། ཨ་ནི་སྙིང་བསྡུས་རང་བཤད་ཡ་དེ་འདྲ་ཡིན། བྱས་ཙང་ད་འདིའི་ནང་ལོགས་དེ་ཡོང་དུས་བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་པ་ཉིད་སྐབས་སུ་བབ་པ། ཨ་ནི་བརྗོད་པར་བྱ་ཡི་ཆོས་སོ་ཟེར་དུས་ད་ངས་བརྗོད་ཡ་གི་བརྗོད་བྱ་འདི་བསགས་སྦྱང་གི་གནད་བསྡུས་པའི་ཡན་ལག་བདུན་པ་དེ་ཆགས་བསྡད་ཡོད་རེད་བ། ད་བསགས་སྦྱང་གི་གནད་བསྡུས་པ་ཟེར་དུས་ཨ་ནི་ལེའུ་དང་པོའི་སྐབས་སུ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་འདྲའི་གསུངས་ནས་ནི་བྱང་ཆུབ་ཀྱི་སེམས་དང་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲའི་ཨ་ནི་ཐུགས་ནས་འོང་དུས་ད་བྱང་ཆུབ་ཀྱི་སེམས་དོན་གཉེར་གྱི་ཨ་ནི་འདོད་པ་ཟེར་ན་མི་འདུག་བློ་དེ་ཡིན་འདུག་ཡོད་རེད། ད་བྱང་ཆུབ་ཀྱི་སེམས་དོན་དུ་གཉེར་ནས་བྱང་ཆུབ་ཀྱི་སེམས་སྟོབས་ཆེན་པོ་ཅིག་ཨ་ནི་གང་ཟག་རང་གི་རྒྱུད་ལ་སྐྱེས་པ་ལ་ག་རེ་དགོས་རེད་ཟེར་ན་ནི། བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞེ་པོ་ཅིག་བསགས་དགོས་ཡ་ཅིག་དང་། ཨ་ནི་རང་གི་རྒྱུད་ཨ་ནི་སྡིག་པས་གོས་བཞག་རྒྱུ་འདི་དག་པ་བྱེད་དགོས་ཡ་འདི་ད་གནད་འགག་ཆེ་ཤོས་ཀྱི་ནང་ནས་ད་ཐོག་མ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཡན་ལག་གཉིས་པ་བཤགས་པའི་ཡན་ལག་ཟེར་དེ་ཡོང་འདུག་གི་ཡོད་རེད། དེ་ཚོ་བསགས་སྦྱང་གི་གནད་བསྡུས་པ་ཟེར་ཡོང་དུས་སྡིག་པ་བསགས། ཨ་ནི་ཟིན་པ་དེ་ཕར་སྟོབས་བཞི་ཚང་བའི་ཐོག་ནས་ཕར་ཨ་ནི་སྦྱངས་པ་དང་དག་པ་བྱེད་ཡ་ཅིག་དང་། ཨ་ནི་མཆོད་པ་དང་ཕྱག་འཚལ་བ་ལ་སོགས་པ་དེ་འདྲའི་གི་ཐོག་ནས་བསོད་ནམས་ཀྱི་ཚོགས་རླབས་ཆེ་བ་ཅིག་བསགས་པ་དེ་ཡི་ཐོག་ནས་ད་བྱང་ཆུབ་ཀྱི་སེམས་ཨ་ནི་བཟུང་ནས་ཨ་ནི་བསྒོམས་པ་ཡིན་ན་རང་གི་རྒྱུད་ཐོག་ལ་བྱང་ཆུབ་ཀྱི་སེམས་སྟོབས་ཆེན་པོ་ཅིག་སྐྱེ་རྒྱུ་ཡོད་པ་ཡིན་ཙང་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་ཟེར་གི་འདུག་ཨ་ནི་ཡན་ལག་བདུན་པ་དེ་ཡང་ད་མཆོད་པའི་ཡན་ལག་དང་ཕྱག་འཚལ་བ་དང་བཤགས་པ་དང་རྗེས་སུ་ཡི་རང་དང་ཆོས་འཁོར་བསྐོར་བར་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བསྔོ་བའི་ཡན་ལག་ཟེར་ད་ཡན་ལག་བདུན་འདུག་སེ་བྱས་ནས་ཡོང་འདུག་གི་འདུག་ཨ་ནི་ཡན་ལག་བདུན་ཡོང་སྟངས་དེ་ཡང་ད་ཡན་ལག་བདུན་གྱི་ནང་ནས་གང་ཡང་རུང་བ་ཅིག་མ་ཚང་བ་ཡིན་ན་ཨ་ནི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་དེ་ཆ་ཚང་བ་ཅིག་ཡོང་ཐུབ་ཀྱི་མེད་པ་ཡིན་ཙང་ཡན་ལག་བདུན་པ་གསུང་གི་འདུག་ཨ་ནི་ཤིང་རྟ་འཁོར་ལོ་ལྟ་བུ་བྱས་པ་ཡིན་ན་ཡང་ཤིང་རྟ་གི་ཆ་ཤས་ཅིག་མ་ཚང་ན་ཤིང་རྟ་འཁོར་ལོ་དེ་འཁོར་གྱི་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་ཨ་ནི་དཔེ་བཞག་ནས་གསུངས་ཡོང་གི་འདུག་ད་དེ་ནས་མར། ཕྱིན་པ་ཡིན་ན། ད་དེ་ནས་ཨ་ནི་ཡན་ལག་བདུན་གྱི་ནང་ནས་ཀྱི་ཕྱག་འཚལ་བ་ཐོག་མ་ཡོང་ཡ་དང་། ཨ་ནི་མཆོད་པ་ཕུལ་བའི་ཡན་ལག་ཐོག་མ་ཡོང་བ་བྱས་ནས་གོ་རིམ་མི་འདྲ་བ་གཉིས་ནང་གི་ཡོང་འདུག་གི་ཡོད་རེད། བྱས་ཙང་ད་ཕྱག་འཚལ་ཡ་ཐོག་མ་ནང་གི་ཨ་ནི་ཡོང་གི་ཡོད་པ་ཡིན་ན། ཅིག་གཙོ་བོ་གཙོ་བོ་དེ་ང་རང་ཚོ་སུ་ཡིན་ན་རེད། ཨ་ནི་ཅིག་སོ་སོ་ཞེ་པོ་ཅིག་ཡིན་སྙམ་པའི་ང་རྒྱལ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ཕ་གི་ཡུལ་དེ་རང་གིས་གོང་དུ་བཀུར་གི་ཡོད་མ་རེད་བ། ང་རྒྱལ་དེ་གིས། དེ་ཚོ་རང་སོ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 ་གི་ཅིག་ཡིན་སྙམ་པའི་ང་རྒྱལ་དེ་མར་བཅག་པ་བྱས་ནས་ནི་ཕ་གི་སྐྱབས་ཡུལ་ལྟ་བུ་ཅིག་གོང་དུ་བཀུར་ཡག་གི་ཕྱོགས་ནས་ཕྱག་འཚལ་ཡའི་ཡན་ལག་དེ་ཐོག་མ་ཡོང་ཡ་ཅིག་དེ་འདྲས་སུ་བྱས་ནས་ཡོང་གི་ཡོད་རེད། ཡང་མཆོད་པ་ཕུལ་ཡའི་ཡན་ལག་ཅིག་ཡོང་ཡ་དེ། ཕྱོགས་གཅིག་ནས་ད་ཅི་བདག་པོས་མ་བཟུང་ཡ་ནི་ཕར་སྟོང་གསུམ་གྱི་སྟོང་ཆེ་བའི་འཇིག་རྟེན་གྱི་ཁམས་ཀྱི་ནང་དུ་ཕུན་སུམ་ཚོགས་པ་ཅི་ཡོད་པ་ཚང་མ་ཅིག་ཡར་ཕུལ་འོང་དུས་དེ་ཡི་ཐོག་ནས་སོ་སོ་གི་ཐོག་ནས་ཡང་ཚོགས་བསགས་ཡ་ཅིག་ཡོང་གི་འདུག་ཡང་སྔགས་ཀྱི་ཐོག་ནས་བྱས་པ་ཡིན་ན་དེ་ཕལ་ཆེར་སྒྱུ་ལུས་ཨ་ནི་རྩལ་འདོན་གྱི་ཆ་ནས་ཐོག་མ་དེ་མཆོད་པའི་ཡན་ལག་ཡོང་གི་མེད་འགྲོ་བསམ་བསམ་གྱི་འདུག་ད་དེ་ནས་མར་བཤགས་པའི་ཡན་ལག་དེ་རེད། ཁྱེད་ཚོ་བཤགས་པའི་ཡན་ལག་དེ་བྱེད་འོང་དུས་ད་བཤགས་པ་ཟེར་འོང་དུས་ཨ་ནི་ཅིག་ད་དུས་གསུམ་གྱི་ཨ་ནི་སྡིག་པ་མི་དགེ་བའི་ཚོགས་ཚང་མ་དེ་ཨ་ནི་བཤགས་ནས་ཨ་ནི་རང་རྒྱུད་དག་པ་ཅིག་བྱེད་དགོས་ཡིན་ཙང་ད་དེ་གི་ཐོག་ནས་བཤགས་པའི་ཡན་ལག་ཡོང་འདུག་འདུག་དེ་བྱེད་འོང་དུས་དེ་བཤགས་པའི་ཡན་བྱེད་འོང་དུས་ཨ་ནི་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ བཤགས་པའི་ཡན་ལག་ཅིག་ཡོང་ཡོད་རེད། ད་གཉིས་པ་སྟོབས་བཞི་ཚང་བའི་ཐོག་ནས་བཤགས་པ་བྱས་པ་ཡིན་ན། ད་འདག་མི་ནུས་པའི་སྡིག་པ་མེད་གསུང་གི་ཡོད་རེད། དེ་ཚོ་སྟོབས་བཞི་ལས་ལྷག་པ་ཅིག་ཨ་ནི་བཤགས་ཐབས་མེད་གསུང་ཡིན་ཙང་དེའི་ཐོག་ནས་ཨ་ནི་བཤགས་པའི་ཡན་ལག་དེ་ཡོང་འདུག་ཡོད་རེད། ད་གཉིས་པ་སྟོབས་བཞི་གང་ཡང་རུང་བ་ཅིག་མ་ཚང་བ་ཡིན་ན། ཨ་ནི་བཤགས་སྡོམ་བྱས་ན་ག་སྡིག་པ་བཤགས་ཐུབ་ཡ་ཡོད་མ་རེད། བྱས་ཙང་རྟེན་གྱི་སྟོབས་ཨ་ནི་སྐྱབས་སུ་འགྲོ་ཡ་དང་སེམས་བསྐྱེད་པ་ཅིག་མེད་པ་ཡིན་ན་དང་པོ་ཁོ་རང་ནས་མགོ་མེད་པ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་ཙང་རྟེན་གྱི་སྟོབས་དེ་དང་པོ་ཡོང་དགོས་ཀྱི་ཡོད་རེད། ད་དེའི་རྗེས་དེ་ནས་གོ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་དུས་ད་འདིའི་ནང་ལ་ཡོད་པ་ནང་བཞིན་གྱི་སྟོང་ཉིད་སྒོམ་ཡ་དང་མཚན་སྔགས་བཟླ་བ་ལ་སོགས་པ་ག་རེ་བྱས་ན། ཁོ་གཉེན་པོ་ཀུན་སྤྱོད་ཀྱི་གང་ལྟར་དགེ་བ་གང་ཡིན་པ་དེ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་རང་གསུངས་འདུག་གི་ཡོད་རེད། དེ་ནི་རྣམ་པར་སུན་འབྱིན་པའི་སྟོབས་ཟེར་གི་ཡོད་རེད། རྣམ་པར་སུན་འབྱིན་པའི་སྟོབས་ཟེར་བ་འདི་ད་སྡིག་པ་འདི་སྡིག་པ་ཡིན་པ་དང་། ཨ་ནི་སྡིག་པའི་འབྲས་བུ་དེ་ལ་ཨ་ནི་སྡུག་བསྔལ་མྱོང་གི་ཡོད་པ་དེ་ལ་སོ་སོའི་བསམ་མནོ་བཏང་ནས་ཅིག་སེམས་གཏིང་ནས་ངེས་པ་རྙེད་པ་ཅིག་བྱུང་ན། རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་ཆགས་འགྲོ་ཡོད་རེད། དུག་ཁུང་དུ་སོང་བ་ལྟ་བུ་ཟེར་གི་ཡོད་རེད་བ། ད་ང་རང་ཚོ་གི་ཅིག་ཁ་ལག་ཡིན་ན་རེད། འཐུང་ཡག་གི་ཆུ་ཡིན་ན་རེད། དེ་དུག་ཡིན་པ་ཧ་མ་གོ་བ་བྱས་ནས་སོ་སོ་གིས་ཟས་འཐུང་། ཨ་ནི་ཁོག་པ་ནང་ནས་ཕྱིན་ནས་ཨ་ནི་ན་ཟུག་ན་ཅིག་བརྒྱབ་སོང་ན། ཨ་ནི་སྨན་པ་ལ་བསྟན་ནས་དུག་རེད་ཤག་ཟེར་འདུག་ད་ཡིན་ན་དཔེ་བསགས་སོང་ཟེར་ནས་འགྱོད་པ་ཞེ་པོ་ཅིག་སྐྱེ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྡིག་པ་འདི་སྡིག་པ་ཡིན་པ་ཅིག་ཤེས་དགོས་ཡ་འདི་གལ་ཆེན་པོ་ཡིན་པ་ཡིན་ཙང་རྣམ་པར་སུན་འབྱིན་པའི་སྟོབས་ཟེར་ཡ་འདི་ཡོང་གི་ཡོད་རེད། ད་དེ་ནས་ཉེས་པ་སླར་ལྡོག་པའི་སྟོབས་ཟེར་གི་ཡོད་རེད། བྱས་ཙང་རྣམ་པར་སུན་འབྱིན་པའི་སྟོབས་འདི་སྤུས་དག་པོ་ཅིག་དང་ཤུགས་དྲག་པོ་ཅིག་དང་ནི་རྒྱུན་རིང་བ་ཅིག་ཡོད་པ་ཡིན་ན་ནི་ཉེས་པ་སླར་ལྡོག་པའི་སྟོབས་འདི་རང་ཤུགས་སླེབས་ཀྱི་ཡོད་རེད། ཉེས་པ་སླར་ལྡོག་པའི་སྟོབས་ཟེར་བ་འདི། ཕྱིན་ཆད་ཡང་ནི་ཅིག་སོ་སོ་གི་ད་སྲོག་འདྲ་པོ་ཅིག་ལ་ཐུག་གི་ཡིན་པ་ཡིན་ན་ཡང་། དེ་ལྟ་བུའི་སྡིག་པ་འདི་ད་ལུས་ངག་གི་ཐོག་ནས་ཕར་བཞག་ཡིད་ལ་ཀུན་སློང་ཙམ་ཡང་མི་ཆགས་སོ་སོ་ཅིག་ཡོང་དགོས་ཀྱི་ཡོད་རེད། ད་དེ་ཉེས་པ་སླར་ལྡོག་པའི་སྟོབས་ཟེར་བ་ཡོད་རེད། དེ་འདྲས་ཅིག་ཚང་སོང་ན་ཨ་ནི་བཤགས་པ་ཡིན་ན་བཤགས་པ་གནད་དུ་འགྲོ་ཡ་ཡོང་གི་ཡོད་རེད་བ། དེ་ཚོ་ཡན་ལག་བཞི་གང་ཡང་རུང་བ་མ་ཚང་ན་བཤགས་ཐབས་བྱས་ན་ཡང་བཤགས་ཐུབ་ཡ་གང་ཡང་ཡོད་མ་རེད། ཨ་ནི་ལྷ་དེ་ངས་བཟོ་འདི་ཅིག་ཡོང་གི་ཡོད། ང་ཚང་ཚོ་དུག་ལོག་འདི་ཅིག་འཁྲུད་པ་ཡིན་ན་ཡང་དུག་ལོག་སྤུས་དག་པོ་ཅིག་མ་འཁྲུད་ན་ཨ་ནི་དྲི་མ་ཡག་པོ་དག་གི་ཡོད་མ་རེད་བ། བྱས་ཙང་དེ་དུག་ལོག་སྤུས་དག་པ་ཡག་པོ་ཅིག་དྲི་མ་དག་དག་པ་དེ་འཁྲུད་དགོས་ཡ་དེ་སྟོབས་བཞི་ཚང་ནས་བཤགས་སྡོམ་བྱས་ན་བཤགས་ཐུབ་ཡ་དེ་གཅིག་པ་རེད། ད་དེ་ནས་རྗེས་སུ་ཡི་རང་གི་ཡན་ལག་དེ་ཡོང་གི་ཡོད་རེད། ད་རྗེས་སུ་ཡི་རང་གི་ཡན་ལག་དེ་ནི་རང་གི་དགེ་བ་ལ་ཨ་ནི་རྗེས་སུ་ཡི་རང་བྱེད་ཡ་གཅིག་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བྱེད་གཉིས་ཡོང་གི་ཡོད་རེད། ཁྱེད་ཚོ་སོ་སོའི་དགེ་བ་ག་རེ་ཅིག་བསགས་ཡོད་པ་ཡིན་ན་ཡང་ད་ཞེ་པོ་ཅིག་བྱས་ཡོད་བསམ་བསམ་ནི་ཅིག་བྱས་ནས་ང་རྒྱལ་དང་བརྣབ་སེམས་བྱས་པ་ཡིན་ན། དགེ་བ་ལ་གོང་འཕེལ་རྩ་བ་ནས་འགྲོ་ཡ་ཡོད་མ་རེད། དེ་ཡིན་ཙང་ད་སོ་སོའི་དགེ་བ་ཅི་བྱས་ཡོད་པ་ཡིན་ན་ཡང་སེམས་གཏིང་ནས་ད་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་པ་བྱུང་བ་ཡིན་ན་རང་གི་དགེ་བ་ལ་རྗེས་སུ་ཡི་རང་རེད། དེ་གི་དགེ་བ་གོང་ནས་གོང་དུ་ཡར་འཕེལ་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་ཙང་རང་གི་དགེ་བ་གོང་འཕེལ་དུ་བཏང་ཡ་དེ་རང་གི་དགེ་བ་ལ་རྗེས་སུ་ཡི་རང་རེད། ཨ་ནི་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་དེ་བྱས་པ་ཡིན་ན། གཞན་ལ་ཕྲག་དོག་ཡོང་གི་ཡོད་མ་རེད། གཞན་ལ་མཐོང་ཆུང་བྱེད་ཀྱི་ཡོད་མ་རེད། གཞན་ལ་དམའ་འབེབས་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་གཞན་ལ་མཐོང་ཆུང་དང་གཞན་ལ་དམའ་འབེབས་བྱེད་ཡ་དེ། གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་མ་བྱས་པ་ཡིན་ཙང་དེ་གི་སྐྱོན་ཆགས་འདུག་ཡོད་རེད་བ། ཕ་གི་མི་དེ་གི་དགེ་བ་ཆེ་ཆུང་ག་འདྲ་ཅིག་བསགས་ཀྱི་ཡིན་པ་ཡིན་ན་ཡང་། ད་དགེ་བ་དེ་གི་འབྲས་བུ་དེ་ལ་བདེ་བ་འབྱུང་ཡ་ཡིན་པ། ཨ་ནི་100%ཐག་ཆོད་པ་ཅིག་ཡིན་པ་ཡིན་ཙང་དེའི་གི་ཐོག་ནས་ཕ་གི་དེ་གི་ཅིག་བདེ་བ་ཅུང་ཟད་ཅིག་མྱོང་རྒྱུ་བྱུང་རྒྱུ་ཡོད་པ་དེ་དཔེ་མི་སྲིད་ཡག་པོ་རེད་བསམ་བསམ་གྱི་སེམས་གཏིང་ནས་དགའ་བ་ཅིག་སྒོམ་ཡ་ཡིན་ན། དེ་དང་འདྲ་བ་ཅིག་རང་གི་དགེ་རྩ་རླབས་ཆེན་པོ་བསགས་ཡ་ཅིག་ཡོང་གི་འདུག་བ། དེ་འདྲའི་གི་དོན་དག་རྗེས་སུ་ཡི་རང་གི་ཨ་ནི་ཡན་ལག་དེ་ཡོང་གི་ཡོད་རེད། དེ་ནས་ཨ་ནི་ལྔ་པ་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་དེ་རེད། བྱས་ཙང་ད་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་དེ། བྱས་ཙང་ད་ཡིན་གཅིག་མིན་གཅིག་ཆོས་གསུང་རོགས་བྱོས་ཟེར་ནས་བསྐུལ་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཡིན་གཅིག་མིན་གཅིག་ཆོས་དེ་ཚོ་རྩ་བ་ཆེན་པོ་ཅིག་ཡིན་པ་ཡིན་ཙང་ཡིན་གཅིག་མིན་གཅིག་སྐུལ་མ་གནང་དགོས་ཀྱི་ཡོད་རེད། ཅིག་སོ་སོས་ཤེས་མདོག་མདོག་བྱས་ནས་བཤད་ཆོག་ཆོག་དེ་འདྲ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་དང་ཡང་ན་སངས་རྒྱས་པའི་མཛད་པ་བསྟན་ནས། ཞག་49་གི་བར་དུ་ཆོས་མ་གསུང་བ་བྱས་ནས་བཞུགས། དེ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རང་གིས་ཅིག་བདུད་རྩི་ལྟ་བུ་གི་ཨ་ནི་ཟབ་མོ་སྟོང་པ་ཉིད་བརྙེས་པ་ཡིན་ན་ཡང་དེ་བསྟན་ཡག་གི་སྣོད་དུ་ ཨ་ནི་མེད་པ་གི་གདུལ་བྱ་མེད་པ་དེ་འདྲ་ཅིག་གཟིགས་ནས་ཨ་ནི་མྱ་ངན་ལས་འདའ་དགོས་མེད་འགྲོ་བསམ་བསམ་གྱི་ཐུགས་ལ་དགོངས་ནས་འོང་དུས། ལྷ་ཡི་དབང་པོ་ཨ་ནི་ཚངས་ཆེན་གྱི་ག་ཟེར་ཚངས་པ་གིས་ཨ་ནི་གསེར་གྱི་འཁོར་ལོ་དེ་འདྲ་ཕུལ་ནས་ཨ་ནི་ཆོས་འཁོར་བསྐོར་བར་བསྐུལ། དུས་གཅིག་ནས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་བདེན་པ་བཞིའི་ཆོས་འཁོར་ལ་སོགས་པའི་ཆོས་འཁོར་རིམ་པ་གསུམ་པོ་བསྐོར་ཡ་དེ། ཆོས་འཁོར་བསྐོར་བར་བསྐུལ་བ་ལ་བརྟེན་ནས་བྱུང་བ་ཅིག་ཨ་ཡིན། ད་དེ་གིས་ཨ་ནི་ཆོས་འཁོར་བསྐོར་བ་ལ་བརྟེན་ནས་དེ་བཞིན་གྱི་རྗེས་ལ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ས་བོན་བསྐྲུན་ནས་ནི་གདུལ་བྱ་གྲངས་ལས་འདས་པ་ཅིག་དུས་གཅིག་ནས་ད་མི་གནས་པའི་མྱང་འདས་ལ་འགོད་ཡ་ཅིག་ནི་དེ་ཚང་མ་དེ་ཆོས་འཁོར་བསྐོར་བའི་ཡན་ལག་གི་དེ་འདྲ་འབྲས་བུ། སྐར་མ་གཉིས་འདུག། དུས་སུ་བྱས་ནས་ད་ཆོས་འཁོར་བསྐོར་ཡན་ལག་དེ་རེད། དེ་ནས་མྱ་ངན་ལས་མི་འདའ་བ་དེ་རེད། མྱ་ངན་ལས་མི་འདའ་བ་གསོལ་བ་བཏབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དུས་རྟག་ཏུ་བརྟན་བཞུགས་ཕུལ་ཡ་དེ་གལ་ཆེ་ཤོས་ཅིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ང་དགུང་ལོ་113་དང་། ཨ་ནི་ཁ་སང་ན་ཁ་སང་130་བཞུགས་ཀྱི་ཡོད་ཟེར་དེ་འདྲ་ཅིག་གསུངས་སོང་ཟེར། ང་ནི་ཅིག་ཧ་གོ་མ་སོང་། འོ་དེ་འདྲ་ཅིག་ཡོང་དུས་ཁོ་རང་རྟེན་འབྲེལ་ཅིག་ཡོང་གི་འདུག་བ། རོ། དེ་འདྲ་ཅིག་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་ད་བསྔོ་བའི་ཡན་ལག་རེད། ད་རང་གི་གོང་དུ་ཨ་ནི་ཅིག་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་གི་ཐོག་ནས། ཨ་ནི་རང་གི་དགེ་བའི་རྩ་བ་ག་འདྲ་ཅིག་བསགས་ཡོད་པ་ཚང་མ་དེ་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་བསྔོ་དགོས་ཡ་དེ་གལ་ཆེ་ཤོས་རེད། དུས་གཅིག་ནས་མ་བསྔོ་བ་བྱས་ནས་བཞག་བཞག་པ་ཡིན་ན། ཨ་ནི་ཁོང་ཁྲོ་ལྟ་བུ་ཅིག་སྐྱེ་འོང་དུས་ནས་དགེ་རྩ་གི་འབྲས་བུ་དེ་ཨ་ནི་ཡིད་དུ་མི་འོང་བ་བྱེད་འགྲོ་གི་ཡོད་རེད་བ། ང་རང་ཚོ་གི་ཅིག་ཚོང་པ་ནང་བཞིན་ཡིན་པ་ཡིན་ན་ཚོང་རྫས་བདག་པོ་མ་བརྒྱབ་ན། ཨ་ནི་ཇག་པ་དང་རྐུན་མ་གིས་ཁུར་འགྲོ་ཡ་དེ་གཅིག་པ་འདྲ་པོ་རེད། དེ་ཡིན་ཙང་ཁོ་རྗེས་སུ་ཡི་རང་ག་ཟེར། ཡན་ལག་བདུན་པ། བསྔོ་བའི་ཡན་ལག་འོང་སྟངས་དེ་དུས་སུ་བྱས་ནས་རེད། ད་དུས་སུ་བྱས་ནས་ཡན་ལག་བདུན་ཀ་ཅིག་ཚང་སོང་ན། ཨ་ནི་ཡན་ལག་བདུན་པ་ཟེར་དེ་ཆགས་ནས་ཡོད་རེད། ཐུགས་རྗེ་ཆེ། ད་དྲི་བ་གསུང་རོགས་གནང་། དྲི་བ་རེ་རེ་རེ་བསྐུར་ན། ལགས་སོ། རྒན་སྔགས་རམས་པ་མཆོག་ལ་དྲི་བ་ཞུ་ཆོག་ཅེས། ད་ལྟ་འདི་རྒན་གྱིས་ཡན་ལག་བདུན་པ་དེ་ནི་ཧ་ལས་པ་ཡག་པོ་གསུངས་སོང་། ད་ནི་ཡིན་ན་ད་ནི་དེ་སྤྱོད་འཇུག་ཁོ་རང་གི་ཚིག་དང་མ་འབྲེལ་དུས་ཙམ་པ་ད་ནི་འདི་ཡན་ལག་བརྒྱད་འདྲ་ཆགས་བསྡད་ཀྱི་འདུག། སྤྱོད་འཇུག་ཁོ་རང་གི་མ་དེ་འབྲེལ་དུས་ཙམ་པ་ཡན་ལག་བརྒྱད་འདྲ་བྱེད། ད་ཡིན་ན་ཡང་ད་ནི་འདི་ཡན་ལག་བདུན་དུ་བྱས་དུས་ཙམ་པ་དེ་ལ་ཡང་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་གསུངས་སྟངས་ཀྱི་ནང་ཡང་སྤྱོད་འཇུག་གི་རྣམ་བཤད་བསྟན་བཅོས་ཁྲོད་ལ་ཡོད་པའི་བརྗོད་བྱ་མེད་པ་དེ་ནི་གཉིས་ཡོང་གི་འདུག། བརྗོད་བྱ་མེད་པ་སྤྱོད་འཇུག་རྣམ་བཤད་དེ་ལས་གསུངས་ཚུལ་གཅིག་ཡོང་གི་འདུག། དེ་ནི་ཡན་ལག་ད་ནི་འདི་བསྟན་བཅོས་ཀྱི་ཁྲོད་ལས་སྤྱོད་འཇུག་རྣམ་བཤད་དེ་ནང་ལ་བྱས་དུས་ཙམ་པ་ཨ་ནི་ཕྱག་འཚལ་བ་དེ་མཆོད་པའི་ཡན་ལག་ཏུ་ག་སོང་ན། དེ་བསྡུས་ནས་བསྟན་པ་འདྲ་ཅིག་གསུངས་འདུག། པཎ་ཆེན་ཤཱཀྱ་མཆོག་ལྡན་མཆོག་གིས་སྡོམ་གསུམ་གྱི་རྣམ་གཞག་ཞེས་བྱ་བ་ལས་དེ་ཨ་ནི་ག་སོ་ད་ཕྱག་འཚལ་བ་དེ་སྡིག་པ་བཤགས་པའི་ཡན་ལག་བཤགས་པའི་ཡན་ལག་ཁོངས་སུ་བསྡུས་ནས། ད་དེ་དྲི་བ་ཞུ་བ་ཅིག་ར་ཡིན་ན་དེ་ཨ་ནི་རྒན་གྱིས་ད་ལྟ་ཡན་ལག་བདུན་གསུངས་དུས་ཙམ་པ་དེ་ག་འདྲ་ཅིག་བསྡུ་མ་བསྡུ་དགོས་ན་ཟེར། ཨ་ནི་སྤྱོད་འཇུག་ད་ནི་དེ་གཙོ་བོ་གཙོ་བོ་ག་རེ་གོ་ག་ཚོད་རེད། ཕྱག་འཚལ་ཡན་ལག་དེ་མཆོད་པའི་ཡན་ལག་ཁོངས་བསྡུས་ན་བཟང་བ་ཡོད་དགོས་ན། ཨ་ནི་བཤགས་པའི་ཡན་ལག་ཁོངས་བསྡུས་བཞག་ན་བཟང་བ་ཡོད་དགོས་ན་ཟེར་དེ་འདྲ་ཅིག་དང་། ཨ་ནི་སྤྱོད་འཇུག་གི་རྣམ་བཤད་ད་ལྟ་འདི་དོགས་པ་གཅིག་ང་ལ་དེ་རེད། ཨ་ནི་བསྟན་བཅོས་ཁྲོད་ལ་ཡོད་པའི་སྤྱོད་འཇུག་རྣམ་བཤད་དེ་མཛད་བྱང་འདི་གིས་མཛད་ཡིན་ཟེར་གྱི་ཨ་ནི་མི་འདུག། དེ་ཡིན་དུས་ཙམ་པ་ད་དེ་འདྲའི་སྤྱོད་འཇུག་དེ་རྣམ་བཤད་དེ་མཛད་པ་པོ་སུ་ཡིན་མིན་ཅིག་རྒན་གྱིས་ཅིག་གསུང་རོགས་གནང་ཟེར་ཞུ་ཡིན། ད་དེ་ལ་ཡན་ལག་བདུན་པ་དང་ཡན་ལག་བརྒྱད་པ་གསུང་ས་གཉིས་ཡོད་རེད། དེ་ཚོ་སྤྱོད་འཇུག་ཁོ་རང་ནང་ལོགས་མར་ཐད་ཀར་བྱས་པ་ཡིན་ན་ཡན་ལག་བརྒྱད་པ་བཟོ་འདྲ་ཅིག་སླེབས་ཀྱི་ཡོད་རེད། དེ་དེ་ཡོང་སྟངས་ག་རེ་ཟེར་ན། སྐྱབས་སུ་འགྲོ་བའི་ཡན་ལག་དེ་གཅིག་བགྲང་གི་ཡོད་རེད་བ། བྱས་ཙང་ད་དེ་སྐྱབས་སུ་འགྲོ་བའི་ཡན་ལག་དེ་ལོགས་སུ་བགྲངས་ན་ཡན་ལག་བརྒྱད་པ་ཆགས་འགྲོ་གི་ཡོད་རེད། སྐྱབས་སུ་འགྲོ་བའི་ཡན་ལག་དེ་ཚུར་བཤགས་པའི་ཡན་ལག་གི་ནང་ལ་ཚུར་བསྡུས་ནས་གསུངས་པ་ཡིན་ན་ཡན་ལག་བདུན་པ་རེད། ག་རེ་ཟེར་ན་ཁོ་བཤགས་པ་བྱེད་པ་ལ་བཤགས་པ་བྱེད་ས་གི་ཡུལ་ཅིག་དགོས་ཀྱི་ཡོད་རེད་བ། སྐྱབས་ཡུལ་ཅིག། དེ་ཡིན་ཙང་ནི་བཤགས་པ་བྱེད་པའི་སྐབས་སུ་ནི་རྟེན་གྱི་སྟེང་དེ་ལ་སྐྱབས་ཡུལ་དགོས་ཀྱི་ཡོད་པ་ཡིན་ཙང་དེ་གི་ནང་ལ་ཚུར་སྐྱབས་འགྲོ་བསྡུས་པ་བྱས་ནས་ཡན་ལག་བདུན་པ་གསུངས་སྟངས་དེ་དེ་རེད། ཨ་ནི་རྒན་གྱི་དྲི་བ་གཅིག་དེ་ག་རེ་ཟེར། སྤྱོད་འཇུག་གི་རྣམ་བཤད་དེ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། སྔོན་དུ་བྱས་དབང་དུ་བྱས་ན་བསོད་ནམས་ཀྱི་ཚོགས་བསྟེན་པར་བྱ་དགོས་པས། བསོད་ནམས་ཚོགས་བསྐྱེད་པའི་ཕྱིར་སེམས་དེ་གཟུང་བར་བྱ། ཕྱག་ལ་སོགས་པ་ནས་བསྟོད་ཀྱང་མཆོད་ལ་ཕྱག་འཚལ་ལོ་ཞེས་པའི་བར་གྱིས་དང་པོ་མཆོད་པ་བསྟན་ཏེ། ཕྱག་འཚལ་ཡན་ལག་དེ་མཆོད་པའི་ཡན་ལག་ཁོངས་ནས་བཞག་བཞིན་འདུག་བ། ལགས་སོ་ལགས་སོ། དེའི་དགོངས་པ་ག་འདྲ་བཞེས་པ་ཡིན་ན། ཨ་ནི་དེ་ལྟ་བུའི་སྤྱོད་འཇུག་རྣམ་བཤད་དེ་མཛད་པ་པོ་ཨ་ནི་སུ་ཡིན་ན། ད་སྤྱིར་བཏང་གི་ཕྱག་འཚལ་འདི་མཆོད་པའི་ཡན་ལག་ནས་བཞག་ན་གི་འགྲིག་གི་ཡོད་རེད། རེད་བ། བྱས་ཙང་དེའི་ཞིབ་ཚགས་པོ་ཅིག་བསམ་བློ་བཏང་ན་ཡན་ལག་བདུན་ཀ་མཆོད་པའི་ཡན་ལག་རེད། ག་རེ་ཟེར་ན་མཆོད་པ་ཟེར་ཡོང་དུས་པུ་ཛ་ཟེར་གི་འདུག་པུ་ཛ། པུ་ཛ་ཟེར་ཡོང་དུས་བོད་སྐད་ཐོག་ལ་བསྒྱུར་ཡོང་དུས་མཉེས་པ་བྱའོ། ཨ་ནི་དགྱེས་པ་བྱའོ་ཟེར་གྱི་རེད། གང་ལྟར་ཐུགས་མཉེས་པོ་དེ་མཆོད་པའི་དོན་རེད་བ། དེ་ཚོ་ཁོ་ཕྱག་འཚལ་ན་ཐུགས་མཉེས་གི་ཡོད་རེད། མཆོད་པ་ཕུལ་ན་ཐུགས་མཉེས་གི་ཡོད་པ་ཡིན་ཙང་དེ་དེའི་ནང་ལ་བསྡུ་ན་མ་འགྲིག་པ་ཁྱོན་ནས་ཡོད་མ་རེད་བ། ཨ་ནི་ད་དེ་མཛད་ངན་ཟེར་ཡིན་དུས་དགོངས་དག་ངས་ཧ་གོ་མ་སོང་ད། ད་ནམ་རྒྱུན་ནས་དེ་འདྲ་དོ་སྣང་ཁྱོན་ནས་ཡོད་མ་རེད། རྒན་རིན་པོ་ཆེ་དྲི་བ་གཅིག་ཕུལ་ཆོག་པ་བྱེད། དྲི་བ་གཅིག་ཕུལ་ཆོག་པ་བྱེད། དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ང་ཚོའི་རྩོམ་ཤོག་གི་འགོ་དང་པོ་དེའི་ནང་ལོགས་ལ་ཡ་བརྗོད་གཞི་དེ་གི་ནང་ལོགས་ལ་ད་ལྟ་འདི་འདུག་བ་ལ། སྡིག་པ་བཤགས་པའི་ཐབས་ཇི་ཡོད་ཟེར་ཞིག་འདུག་བ་ལ། སྡིག་པ་བཤགས་པའི་ཐབས་ཇི་ཡོད་ཟེར་དེ་རྒན་གྱིས་སྡིག་པ་བཤགས་སྟངས་ཞུ་གི་མེད། ད་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་རྒྱུ་རེད་བ་ལ། ད་བཤགས་པའི་ཐབས་མི་འདྲ་བ་ག་འདྲ་ག་འདྲ་ཡོད་མེད་འོ་དེ་རྒན་གྱིས་ཅིག་ཡང་བསྐྱར་གསལ་བཤད་ཅིག་གནང་རོགས་གནང་། བྱས་ཙང་ད་སྡིག་པ་བཤགས་པའི་ཐབས་དེ་ཡིན་གཅིག་མིན་གཅིག་སྟོབས་བཞི་དགོས་ཡ་ཁྱད་པར་དུ་ཡོད་མ་རེད། བྱས་ཙང་། འདི་ཞུ་གི་མེད། སྟོབས་བཞི་དགོས་པ་ད་གཞི་བཞག་བྱས་རེད་བ་ལ། ད་བཤགས་པའི་ཐབས་དཔེར་ན་ཐབས་མི་འདྲ་བ་ག་འདྲ་ག་འདྲ་ཡོད་རེད། ཡིག་བརྒྱ་འདོན་ཡ་འདི་འདྲ་འདི་འདྲ་ཟེར་ཡ་འདི་འདྲ་ད་ཏོག་ཙམ་ཡོང་གི་རེད་བ་ལ། བྱས་ཙང་ངས་ཟེར་གི་ཡོད། བྱས་ཙང་ཡིན་གཅིག་མིན་གཅིག་བཤགས་སྟངས་བྱས་ན་སྟོབས་བཞི་ཚང་དགོས་མ་རེད་ཟེར་བ་རེད། ག་ཟེར་ན་སྟོབས་བཞིའི་ཐོག་ནས་བཤགས་དགོས་མ་རེད་ཟེར། ཁོ་བཤགས་པའི་ཐབས་དེ་ལ་འདྲ་མི་འདྲ་མང་པོ་དགོས་ཀྱི་ཡོད་རེད་ཟེར། བྱས་ཙང་སྔགས་བགྲང་ཡ་རེད། སྟོང་ཉིད་སྒོམ་ཡ་རེད། ག་རེ་བྱས་ན་ཚང་མ་སྡིག་པ་བཤགས་པའི་ཐབས་རྐྱང་རྐྱང་འགྲོ་གི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་དེའི་ཐབས་དེ་ངས་གྲངས་ཀ་བརྒྱབ་ན་རྒྱག་ཚོད་ཡོད་མ་རེད་དེ། རྒན་ལ་དྲི་བ་ཅིག་ཞུ་ཆོག་པ་བྱས། ད་ལྟ་རྒན་ལགས་ཀྱིས་གཉེན་པོ་སྟོབས་བཞིའི་སྒོ་ནས་ད་སྡིག་པ་དག་པ་བྱེད་འོང་དུས་ད་རྟེན་གྱི་སྟོབས་ཀྱིས་རྣམ་སྨིན་འབྲས་བུ་དག་ཡ་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱིས་རྒྱུ་མཐུན་འབྲས་བུ་དག་པ། རྣམ་པར་སུན་འབྱིན་པའི་སྟོབས་ཀྱིས་བྱེད་པ་རྒྱུ་མཐུན་འབྲས་བུ་དག་པ། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་གིས་བདག་པོའི་འབྲས་བུ་དག་པ་གསུངས་པ་དེ་ད་སྤྱིར་བཏང་དེ། འོ་དེ་སྦྱོང་ཚུལ་དཔེ་ཡག་པོ་འདུག་ཡིན་ནའི་དེ་འདྲ་གསལ་པོ་གསུངས་བཞག་མཁན་དེ་གཞུང་འདྲ་ཡོད་རེད་ཟེར་ཏེ་གཞུང་ཡ་ཁུངས་གཏུགས་ས་ར་མི་གསལ་པོ་ཡོད་རེད་ཟེར་དེ་ཅིག་བཤད་ཡིན། ཨ་ནི་དྲི་བ་གཉིས་པ་དེ། སྤྱིར་བཏང་མང་ཆེ་ཤོས་ནི་ད་ལྟ་སྡིག་པ་ཡིན་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་མི་ནུས་པའི་སྡིག་པ་ཅི་ཡང་མེད་གསུང་གི་ཡོད་རེད་བ། ད་ལྟ་རྒན་ལགས་ཀྱིས་དེ་ཞུས་སོང་། ཡིན་ནའང་ད་རྣམ་སྨིན་མྱོང་ངེས་ཀྱི་རྣམ་སྨིན་འབྲས་བུ་མྱོང་བ་ངེས་པའི་ད་སྡིག་པ་ཅིག་ཡོད་རེད་བ། ད་སྡིག་པ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་སྦྱོང་བ་ཡོད་པ་ཡིན་ན། ད་རྣམ་སྨིན་མྱོང་ངེས་ཀྱི་ཨ་ནི་མི་དགེ་བ་ཟེར་ན་འདྲ་ལས་ཟེར་ན་འདྲ་སྡིག་པ་ཟེར་ན་ད་དེ་ངོ་བོ་ར་མི་ག་རེ་འཇོག་དགོས་པ་རེད། འོ་དྲི་བ་གཉིས་དེ་བཤད་ཡིན། ད་ད་ལྟ་འདི་སྤྱོད་འཇུག་གི་འགྲེལ་པ་གཅིག་ནང་ལ་དེ་འདུག་སྤྱོད་འཇུག་འགྲེལ་པ་ཡིན་ན་གཞུང་ཆེན་ཡིན་ན་གཅིག་ནང་ལ་རེད་རེད་བ། ད་དེ་ང་དྲན་པ་བརྟན་པོ་ཡོད་མ་རེད་ད། དེའི་ནང་ལ་དེ་བྲིས་ཤིང་འདི་ནི་ང་རང་གིས་འདི་ཅིག་བཤད་ན་ཨ་ནི་ཅིག་དོ་སྣང་བྱེད་མཁན་ཅིག་ཡིན་ན་ཕན་ཐོགས་ཡོད་ས་རེད་དྲན་ནས་ངས་དེ་བཀོད་བཞག་པ་ཅིག་ཡིན། གཞན་དེ་ང་རང་གིས་ཡང་དེ་རང་བཟོ་མ་རེད་ད། དེ་ང་རང་རང་བཟོ་མ་རེད། དེ་སྤྱོད་འཇུག་གི་འགྲེལ་པ་ཅིག་ཡིན་ན་གཞུང་ཆེན་ཡིན་ན་གཅིག་གི་ནང་ལ་དེ་འདུག་དེ་བྲིས་བཞག་ཡིན། ཨ་ནི་ད་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་མཚམས་མེད་ཀྱི་ལས་ལྟ་བུ་ཅིག་བཤགས་སྡོམ་བྱས་པ་ཡིན་ན་དག་འགྲོ་གི་ཡོད་རེད་བ། ད་དེ་དག་འོང་དུས་ག་རེ་འགྱུར་འགྲོ་གི་རེད་ཟེར་བས། མྱོང་ངེས་ཀྱི་ལས་ག་འདྲ་རེད་སོགས་ཞུ་རེད། མྱོང་ངེས་ཀྱི་ལས། རྣམ་སྨིན་མྱོང་ངེས་ཀྱི་ལས་བྱེད། མྱོང་ངེས་ཀྱི་ལས། རྣམ་སྨིན་མྱོང་ངེས་ཀྱི་ལས་དེ་ནི་ངོ་བོ་འདྲ་མོ་ག་རེ་བཞག་པ་རེད། ཁོ་འབྲས་བུ་རྣམ་སྨིན་མྱོང་བ་ངེས་པའི་ཁྱད་པར་མི་འདུག་ཁོ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཡ་ཡོད་དེ་རེད་བ། དེ་ཡོད་རེད། ཡིན་ནའང་ད་ཁོ་ལ་རྣམ་སྨིན་འབྲས་བུ་མྱོང་བ་ངེས་པའི་ལས་ཟེར་ཡག་གི་དོན་དག་འདྲ་ག་རེ་འདྲ་ཅིག་བཞག་དགོས་རེད། བྱས་ཙང་ད་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་བཤགས་སྡོམ་མ་བརྒྱབ་ན་ད་ག་རང་རེད། ཨ་ནི་འཆི་འཕོ་བ་དང་འགྲོ་བཞག་རེད་བ། ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཁོ་བཤགས་འོང་དུས་འཆི་འཕོ་ན་དེ་མྱོང་དགོས་ཀྱི་ཡོད་མ་རེད་ད། ལགས་སོ། ཡ། ད་རྒན་ཚེ་རིང་ཕུན་ཚོགས་ལ་ཡ་བཀའ་འདྲི་ཞུ་ཆོག་ཅིག་དེ་ནས་རྒན་དགེ་འདུན་བླ་མ་ཡན་ལག་བདུན་པ་དང་དེ་ནས་བདུན་རྣམ་དག་སྐོར་ལ་འདྲ་བྲིས་གནང་ཤག་ད་ང་རང་ཚོ་དུས་རྒྱུན་ཡན་ལག་བདུན་པ་དེ་མདོ་ཕྱོགས་ནས་ད་གཞུང་ནང་འབྱུང་བ་རེད་གཙོ་ཆེ་ཤོས། དེ་ནས་གསང་བདེ་འཇིགས་གསུམ་གྱི་བསྐྱེད་རིམ་གྱི་ཁ་ཐུག་ལ་བདུན་རྣམ་དག་ཟེར་འཇོག་གི་འདུག་དེ་འདྲ་ཡིན་དུས་གསང་བདེ་འཇིགས་གསུམ་གྱི་བསྐྱེད་རིམ་གྱི་ཁ་ཐུག་ལ་ཡ་ཆོས་འཁོར་བསྐོར་བའི་སྐུ་ཡི་ཡན་ལག་དང་སྐུ་མྱ་ངན་ལས་མི་འདའ་གསོལ་བ་བཏབ་པའི་ཡན་ལག་ནི་མི་འབྱུང་བའི་རྒྱུ་མཚན་དེ་ལ་ཡང་རྒན་གྱིས་འདི་དཔྱད་རྩོམ་ཤོག་གྲངས་170་ཐམ་པ་ནང་སྔགས་ཀྱི་ཆོས་ལོངས་སྐུའི་ཆོས་སྐུ་ཡིན་པས་མི་བཞག་གསུངས་ཟེར་གསུངས་ཤག་དེ་འདྲ་ཡིན་དུས་ད་ང་རང་ཚོ་གསང་བདེ་འཇིགས་གསུམ་གྱི་རྩ་རྒྱུད་དེ་ཚོ་མར་གསུངས་པའི་གནས་སྐབས་ལ་ཡ། ད་དཔེ་ལེན་ན་གསང་བ་འདུས་པའི་རྩ་རྒྱུད་གསུངས་དུས་གསང་བ་འདུས་པའི་ནི་ ད་ལྟ་གི་ཞལ་གསུང་ཕྱག་དྲུག་གི་ད་སྐུ་རྣམ་པ་དང་འཇིགས་བྱེད་ཀྱི་རྒྱུད་གསུངས་དུས་འཇིགས་བྱེད་ཞལ་དགུ་ཕྱག་34་གི་རྣམ་པ་བསྟན་ནས་གསུངས་པ་ཡིན་དུས། དེ་ལྟ་བུའི་འཇིགས་བྱེད་ཞལ་དགུ་ཕྱག་34་དང་གསང་བ་འདུས་པ་ཞལ་གསུང་ཕྱག་དྲུག་གི་སྐུ་ཡི་རྣམ་ཅན་དེ་ཚོ་ནི་སྤྲུལ་སྐུ་མ་རེད་པས། ནི་ལོངས་སྐུ་གི་ཆོས་རྩ་རྒྱུད་ཀྱི་རིགས་དེ་ཚོ་ག་འདྲ་ཆགས་ཡོད་རེད། ཨོ་དེ་ཅིག་བཀའ་འདྲི་ཞུ་བ་ཡིན། ད་ལྟ་འདི་མདོ་ཕྱོགས་བྱས་ན་ཡན་ལག་བདུན་པ་རེད། རྒན་གསུངས་པ་ནང་བཞིན་རེད། སྔགས་ཕྱོགས་རྒྱ་གཞུང་དེ་འདྲའི་ནང་ལོགས་བདུན་རྣམ་དག་ཟེར་གི་འདུག་ཅེས་དེ་ཡིན་ཙང་ད་དེ་ཡི་ནང་ནས་ད་དེ་ཡི་སྤྱིར་བཏང་གི་དེ་འདྲའི་ཅིག་གསུང་གི་འདུག་རེད་བ། བྱས་ཙང་ངས་དཔེ་ཆ་དེ་མཐོང་མ་སོང་། ད་བྱས་ཙང་སྔགས་ཕྱོགས་ཀྱི་ཆོས་སྐོར་དེ་ལོངས་སྐུའི་ཆོས་སྐོར་ཡིན་པ་ཡིན་ཙང་ཆོས་འཁོར་བསྐོར་བ་བསྐུལ་བ་དང་མྱ་ངན་ལས་མི་འདའ་གསོལ་བ་བཏབ་པ་དེ་དགོས་ཀྱི་མ་རེད། ལོངས་སྐུའི་ཆོས་སྐོར་རེད་ཟེར་དེ་འདྲའི་ཅིག་གསུང་སྲོལ་ཅིག་འདུག་ཡིན་ནའི་དེ་དཔེ་ཆ་དེ་གས་མཐོང་མ་སོང་། དེ་ཡིན་ན་ཁོ་མ་རེད་ཟེར་རྒྱུ་ཡོད་མ་རེད་བ། སྤྱིར་བཏང་གི་སྔགས་ཀྱི་ཆོས་གསུངས་པ་ཚང་མ་དེ་ལོངས་སྐུའི་རྣམ་ཅན་གྱིས་གསུངས་པའི་ཆགས་ཀྱི་ཡོད་མ་རེད། བྱ་རྒྱུད་ལྟ་བུ་དེ་ཤཱཀྱ་ཐུབ་པ་རང་གི་སྐུ་ཡི་རྣམ་པ་གི་ཐོག་ནས་དམ་ཚིག་གསང་སྐོར་ལ་སོགས་པ་གསུང་ཡ་འདུག་བ། དེ་ཡོད་རེད་བ། ཡོད་རེད། ད་ཡིན་ན་ཡང་ཁོ་བླ་མེད་རང་གི་དབང་དུ་བྱས་ཡོང་དུས་དཀྱིལ་འཁོར་གྱི་བདག་པོའི་ཚུལ་དུ་ཨ་ནི་རྡོ་རྗེ་འཆང་གི་རྣམ་པ་ཅན་དུ་བཞེངས་ནས་མ། ད་ད་ལྟ་ཨ་ནི་གསུངས་བཞག་ད་ག་རང་བླ་མེད་ཀྱི་གསང་འདུས་པའི་རྩ་རྒྱུད། དུས་འཁོར་རྩ་རྒྱུད། བདེ་མཆོག་རྩ་རྒྱུད་དེ་གསུང་མཁན་དེ་དཔེ་ལེན་ན་འཇིགས་བྱེད་རྩ་རྒྱུད་བྱས་པ་ཡིན་ན་འཇིགས་བྱེད་ཀྱི་ཞལ་དགུ་ཕྱག་34་གི་རྣམ་པ་བསྟན་ནས་གསུང་གི་ཡོད་ར། རེད་རེད། ཞལ་དགུ་ཕྱག་34་གི་རྣམ་ཅན་གྱི་སྐུ་དེ་སྤྲུལ་སྐུ་མ་རེད་པས་ཟེར་བ་དེ་ཞུ་ཡིན། ད་དེ་སྔགས་ཁོ་རང་གིས་བྱས་ན་དེ་ལོངས་སྐུ་བཞག་གི་ཡོད་རེད། སྤྲུལ་སྐུ་ཟེར་གི་ཡོད་མ་རེད། དེ་སྔགས་ཀྱི། དེ་ཡིན་པ་ཡིན་ན་ང་རང་ཚོ་འཇིགས་བྱེད་ནང་ཤེས་པ་སྐུ་གསུམ་ལམ་ཁྱེར་མ་སྒོམ་ཡོང་དུས་འཇིགས་བྱེད་ཀྱི་ད་ཞལ་དགུ་ཕྱག་34་གི་སྒོམ་དུས་ཤེས་པ་སྤྲུལ་སྐུ་འཛིན་པའི་ཟེར་དེ་ནི་མ་སྒོམ་དགོས་འདུག་བ། དེ་ལོངས་སྐུ་རེད་མི་འདུག་ལོངས་སྐུ་ལ་ཡ་དཔེ་ལེན་ན་འཇིགས་བྱེད་བྱས་པ་ཡིན་ན་ད་འཇམ་དཔལ་གཞོན་ནུར་གྱུར་པའི་སྐུ་བཤད། དེའི་འོག་ལ་ཡ་ཞལ་དགུ་ཕྱག་34་གི་བཤད་པའི་གནས་སྐབས་ལ་ཡ་ཨ་ནི་ག་རེ་ཟེར་གི་རེད་ད། དེ་སྤྲུལ་སྐུ་རྡོ་རྗེ་སྤྲུལ་སྐུ་རེད་འདུག་བ། སྤྲུལ་སྐུའི་རྣམ་ཅན་ཅན། བྱས་ཙང་ད་ལྟའི་སྐུ་གསུམ་ལམ་ཁྱེར་གྱི་སྐབས་སུ་ཁོ་ལ་སྤྲུལ་སྐུ་ཟེར་རེད་མ་གཏོགས་སྤྱིར་བཏང་གི་རླུང་སེམས་ཙམ་གྱི་ལོངས་སྐུ་རང་རེད། རླུང་སེམས་ཙམ་གྱི་ལོངས་སྐུ་རང་རེད་མ་གཏོགས་དེ་ལ། རྒན་ཚེ་རིང་ཕུན་ཚོགས་ལགས། དེ་ལ་སྤྱིར་བཏང་བྱས་ན། རྒན། ད་ལྟ་ཊཱི་ཀ་དེ་ཚོ་ནང་ལ་གསུང་སྟངས་བྱས་ཡོང་དུས་ཡང་དེ་ལ་ཡང་སྤྲུལ་སྐུ་ཕྲ་རགས་ཆེ་བ་བཤད་ཡོད་རེད། སྤྲུལ་སྐུ། མདོ་དང་མི་འདྲ་བ་བྱས་ནས་སྤྲུལ་སྐུ་ཕྲ་མོ་ཕྲ་མོ་ཅིག་ཆེ་བ་ཅིག་བཤད་ཡོད་རེད། གང་ལྟར་ཁོ་དེའི་རླུང་སེམས་ཙམ་གྱི་ལོངས་སྐུ་རང་ལ་བཤད་གི་ཡོད་རེད་དེ། རྒན་རིན་པོ་ཆེ། ད་ལྟ་དེ་རྒན་གྱིས་དེ་སྤྲུལ་སྐུ་རེད་གསུང་དུས་ཙམ་པ་ང་དེ་དོགས་པ་ཅིག་ཞུ་ཡ་ཡོད། ག་རེ་རེད་ཟེར་ན་ང་ཚོ་སྤྱན་འདྲེན་བྱས་པའི་སྐབས་ལ་ཡ། ལོངས་སྐུ་རེད་ཟེར། ལོངས་སྐུ། མ་ལོངས་སྐུ་ཡིན་ཙང་ཁོ་ཕྱི་འབྲང་གི་བགེགས་བསྐྲད་ཡ་དེ། སྤྲུལ་སྐུ་ཡིན་པའི་རྒྱུ་མཚན་གྱིས་ཕྱི་འབྲང་གི་བགེགས་བསྐྲད་བྱས་ཏེ་བྱེད་ཀྱི་ཡོད་མ་རེད་ལ། དེ་མ་རེད་མ་རེད། ཕྱི་འབྲང་གི་བགེགས་བསྐྲད་དེ་ཁོ་ག་རེ་རེད་ཟེར་ན་སྤྲུལ་སྐུའི་ཞིང་མ་དག་པ་ཡིན་ཙང་ཨ་ནི་ཁོ་ལ་མཉམ་དུ་ཕྱི་འབྲང་གི་བགེགས་ཡོང་དགོས་པ་རེད། བྱས་ཙང་འདི་ཕར་བསྐྲད་དགོས་ཀྱི་རེད། དེ་མ་རེད་མ་རེད། དཔེ་ཆ་གི། ང་ད་ལྟ་དྲི་བ་གཅིག་ཡོད་དེ་གཞན་པ་མ་ད་རྒན་ལན་མཉམ་དུ་གནང་ན་འགྲིག་གི་འདུག་གཅིག་འདི་ཡིན། ང་ཚོ་ད་ལྟ་བདེ་མཆོག་གི་ནང་ལོགས་ལ་ཡ། ཆོས་འཁོར་བསྐོར་བ་བསྐུལ་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་གཉིས་པོ་དེ་ཚིག་ལྷུག་གི་སྒོ་ནས་ཡོང་གི་འདུག་བ་ལ། བདེ་མཆོག་གི་ནང་ལོགས་ལ། སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་སེལ་བའི་ཕྱིར་ནམ་མཁའི་མཐས་གཏུགས་པའི་སངས་རྒྱས་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་ལོ། རྒྱལ་བ་མྱ་ངན་ལས་འདས་པར་གཤེགས་པ་རྣམས་ཨ་ནི་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་སོ་ཟེར་ནས། དེ་གཉིས་ཀ་ཚིག་ལྷུག་གི་སྒོ་ནས་བདེ་མཆོག་གི་འདི་ནང་ལོགས་ལ་ཡོང་གི་འདུག་བ་ལ། སྔགས་ཀྱི་ཆོ་གའི་སྒང་ལ་ཡིན་གཅིག་མིན་གཅིག་མེད་པ་རེད་མི་འདུག་ཟེར་ངས་འོ་དེ་ཞུ་གི་ཡོད། ཡ་དེ་ཐུགས་ངས་ད་གིན་གོང་དུ་ཞུ་ཇི་ལྟར་སོ་སོའི་དེ་འདྲ་གི་ཡོད་རེད་ཟེར་ན་དེ་ཁྱད་པར་ཡོད་མ་རེད་ཟེར། དེ་ཁྱད་པར་ཡོད་མ་རེད་ཟེར། བདེ་མཆོག་ཟེར་ད་ཁོ་དེ་བདེ་མཆོག་ནང་ལོགས་ན་ངོ་མ་ཡོད་པ་ཡིན་ཙང་ད་ལྟ་བདེ་མཆོག་གི་ལེའུ་པ་དེ་ནང་ལ་དེ་ཡང་ཡོད་མ་རེད། ཆོས་འཁོར་བསྐོར་བ་དང་མྱ་ངན་འདས་པ་དེ་ཡོད་མ་རེད། ལགས་སོ། ད་ལྟ་ངའི་དྲི་བ་དེ་གཙོ་བོ་དེ་རེད་ཤག་ཨ་ནི་གཉེན་པོ་སྟོབས་བཞིའི་སྐོར་ནས་ཡོད། ཨ་ནི་ཕྱོགས་བསྡོམས་ཅིག་བཏང་སྟེ། གཉེན་པོ་སྟོབས་བཞིའི་སྒོ་ནས་ཕྱོགས་བསྡོམས་ཅིག་བཏང་སྟེ་དྲི་བ་ཅིག་བཏང་ཆོག་པ་ཅིག་ར། ཨ་ནི་ད་ལྟ་འདི་ག་རེ་གསུངས་འདུག་ད་ཉན་ཐོས་ཞི་བ་ཚོལ་རྣམས་ཀུན་གཞི་ཉིད་ཀྱིས་ཉེར་ཞིའི་འཁྲུལ་མཛད་གང་ཡིན་དང་ཞེས་པའི་སྐབས་སུ་གཞི་ཤེས་རྟོགས་པ་ཅིག་ཡོང་དུས་གང་ལ་རྟེན་ཐབས་འབྲས་བུ་གསུམ་གྱི་སྒོ་ནས་རྟོགས་དགོས་རེད་པ། དེ་འདྲའི་འདི་གང་ལ་ད་དེ་འདྲའི་གི་ད་ལྟ་གི་འོ་ལགས་སོ་ན་ད་ཉན་རང་གི་རྒྱུད་ཀྱི་ད་འཁོར་བ་དང་འཁོར་བའི་བག་ཆགས་ས་བོན་དང་བཅས་པ་དེ་ཨ་ནི་ག་རེ་གསུངས་འདུག་ད་ཨ་ནི་ག་རེ་ཐེག་པ་རང་ལམ་དུ་སྤང་ཐུབ་དགོས་རེད་པ། དེ་འདྲ་ཡིན་དུས་ད་ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་ཡ་ད་ལྟ་ཨ་ནི་ད་ཨ་ནི་སྡིག་ལྡན་གྱི་བག་ཆགས་ཟེར་ན་འགྲིག་གི་འདུག་དེ་འདྲའི་གི་བག་ཆགས་དེ་ཚོ་ཡ་ཨ་ནི་ང་ཚོ་སྤང་དགོས་རེད། སྤང་དུས་གང་ལ་ང་ཚོ་གཉེན་པོ་སྟོབས་བཞིའི་སྒོ་ནས་སྤང་དགོས་རེད་གསུང་གི་འདུག་བ། ད་དེ་འདྲ་ན་གཉེན་པོ་སྟོབས་བཞིའི་སྒོ་ནས་ཨ་ནི་རྒྱུན་ས་བོན་དང་བཅས་པ་ག་འདྲ་ཅིག་སྤང་གི་ཡོད་རེད་ཟེར་བ། ཨ་ནི་དེ་ནི་གི་ད་ཨ་ནི་འོ་དེ་སྤང་སྟངས་དེ་ང་ག་རེ་ཟེར་ཨ་ནི་ག་འདྲ་ཅིག་སྤང་དགོས་རེད་དྲི་བ་ཅིག་བཏང་ཆོག་ཡ། ད་ལྟ་ཉན་རང་དགྲ་བཅོམ་པ་དྲི་རྒྱུ་རེད་མ་གཏོགས་ང་ལ་དྲི་ཡ་གི་ཡོད་མ་རེད། ད་ལྟ་ང་ཉན་རང་དགྲ་བཅོམ་པ་ཡིན་ན་ཁྱོད་ག་རེ་སྤངས་ཟེར་ན། དེ་ཁོ་རང་ཉན་རང་ཚོ་དྲི། ཨ་ནི་ང་དེ་དྲི་བ་ཆུང་ཆུང་དྲིས་ཤོག་ཅེས། དེ་ཡང་ད་ལྟ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་པའི་དེ་ཚེ་ད་རྟེན་གྱི་སྟོབས་ལ་ཅི་དང་འདིའི་ནང་ལོགས་ལ་སྐྱབས་འགྲོ་སེམས་བསྐྱེད་དང་དེ་བཞག་ཡ་ཅིག་འདུག་ག། ཨ་ནི་ད་ལྟ་མཆིམས་མཛོད་ཀྱི་ནང་ལོགས་ལ་ཡ་ད་ལྟ་ཡང་དག་སྤོང་བ་བཞི་དེ་གཉེན་པོ་སྟོབས་བཞི་ལ་ཡ་ཐེག་པ་གོང་མ་བ་ལྟར་ན། ཨ་ནི་ག་རེ་ཟེར་དགོས་རེད། གཉེན་པོ་སྟོབས་བཞིའི་རང་བཞིན་རེད། དེ་ཡིན་དུས་སྡིག་པ་སྐྱེས་བུ་སྤོང་བ་དེ་རྟེན་གྱི་སྟོབས་དང་རྣམ་པ་སུན་འབྱིན་པའི་སྟོབས་ཡིན་གསུངས་ཤག་བྱས་ཙང་སྡིག་པ་སྐྱེས་བུ་སྤོང་བ་དེ་རྟེན་གྱི་སྟོབས་ནང་བཞག་ཤག་ཨ་ནི་ད་ལྟ་ཁྱེད་རང་འདི་ནང་ལོགས་ལ་ཨ་ནི་སྐྱབས་འགྲོ་དང་སེམས་བསྐྱེད་བྱེད་པ་དེ་ཨ་ནི་རྟེན་གྱི་སྟོབས་ནང་བཞག་འདུག་འདི་ཨ་ནི་ཁྱད་པར་ག་འདྲ་རེད་བྱས་ན་དེའི་ཐོག་ཅིག་གསུང་རོགས་བྱེད། ད་ལྟ་ཉན་རང་དགྲ་བཅོམ་ཟེར་ཉན་རང་དགྲ་བཅོམ་ལ་སྡིག་པ་བཤགས་པ་ཁས་ལེན་གྱི་ཡོད་མ་རེད་ད། ཁོ་སྡིག་པ་ཟེར་ཡས་དེ་མི་དགེ་བ་བཞག་གི་ཡོད་ཡིན་ཙང་ཉན་རང་དགྲ་བཅོམ་ཚོ་མི་དགེ་བ་སྤངས་ཚར་བ། འོ་དེ་རེད། ཡང་ལྟུང་བ་ལྟ་བུའི་ད་ད་ལྟ་དུ་ཡོད་དེ་ལས་གཉེན་པོ་སྟོབས་བཞི་ཐ་སྙད་བཏགས་ཀྱི་མ་རེད་པ། འོ་དེ་བྱས། ད་དེ་དྲི་བ་ཚིག་དང་། འོ་ཨ་ནི་ད་ལྟ་འདི་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་སྡོམ་བྱེད་པ་དེ་ཨ་ནི་རྟེན་གྱི་སྟོབས་དེ་ལ་ཡ་ད་ལྟ་རྒན་གྱི་འདི་ནང་ལོགས་ལ་བྱས་ཙང་སྐྱབས་འགྲོ་བྱེད་པ་དང་སེམས་བསྐྱེད་སྐྱབས་འགྲོ་སེམས་བསྐྱེད་གཉིས་དེ་རྟེན་གྱི་སྟོབས་ནང་བཞག་འདུག་ཨང་། ད་ད་ལྟ་ཨ་ནི་མཆིམས་མཛོད་ནང་ལོགས་ལ་ཡ་བྱས་ཙང་ད་ལྟ་བྱང་ཕྱོགས་སོ་བདུན་གྱི་ནང་གསེས་ཀྱི་ཡང་དག་སྤོང་བཞི་དེ་གཉེན་པོ་ཨ་ནི་སྟོབས་བཞིའི་རང་བཞིན་རེད། དེ་ཡིན་དུས་སྡིག་པ་ཨ་ནི་སྐྱེ་བ་སྤོང་བ་དེ་རྟེན་གྱི་སྟོབས་དང་ཨ་ནི་ག་རེ་ཟེར་ན་སུན་འབྱིན་པའི་སྟོབས་ནང་འདུས་འགྲོ་གི་རེད། སྟོབས་རེད་ཟེར་ན་འོ་དེ་གསུངས་འདུག་ཨང་། བྱས་ཙང་སྡིག་པ་སྐྱེ་བ་སྤོང་བ་དེ་རྟེན་གྱི་སྟོབས་ལ་བཞག་ཡ་དང་། ད་ལྟ་ཨ་ནི་སྐྱབས་འགྲོ་སེམས་བསྐྱེད་དེ་རྟེན་གྱི་སྟོབས་བྱེད་པ་དེ་ཨ་ནི་རྟེན་གྱི་སྟོབས་ཡིན་གསུངས་ཡོད། ད་འདི་ཨ་ནི་མི་འདྲ་བ་རེད་དང་། ཨ་ནི་རྒན་གྱིས་འདི་ད་ལྟ་སྐྱབས་འགྲོ་སེམས་བསྐྱེད་དེ་རྟེན་གྱི་སྟོབས་ནང་ཡིན་ཟེར་ཡ་དེ་ཁུངས་ག་འདྲ་བྱེད་ན། ཡང་ད་ལྟ་ངས་མཆིམས་མཛོད་ནང་ཟེར་ཡ་དེ་ཡང་ཐེངས་འདི་མཛོད་ལུགས་རེད་སྐད་ཆ་མ་རེད། ད་འདི་ཐེག་པ་གོང་མ་བ་ལྟར་ན་གསུངས་བཞག་རེད། ད་ལྟ་སྐྱབས་སུ་འགྲོ་བ་དང་སེམས་བསྐྱེད་པ་གཉིས་རྟེན་གྱི་སྟོབས་ཡིན་སྟངས་ག་རེ་རེད་ཟེར་ན། ཁྱེད་ཚོ་ཨ་ནི་ས་འཇལ་ས་ལས་ལྡང་དགོས་ཀྱི་ཡོད་རེད་ཟེར་གྱི་དཔེ་གི་ཐོག་ན་རྟེན་གྱི་སྟོབས། ང་ཚོ་གི་ད་ཚོགས་བསགས་ན་རེད། སྒྲིབ་པ་སྦྱོང་ན་རེད། བསགས་ས་ཡུལ་དེ་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་དཀོན་མཆོག་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད་རེད། ཡང་ན་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ཀྱི་ཡོད་རེད། ད་དཀོན་མཆོག་དང་སེམས་ཅན་ལ་བརྟེན་ནས་སྡིག་པ་འདི་བསགས་ཡོང་གི་ཡོད་པ་ཡིན་ཙང་ད་དེ་སྡིག་པ་འདི་སྦྱང་དགོས་ཀྱི་ཡོད་རེད་བ། ད་དེ་སྦྱང་འོང་དུས་དེ་སྦྱང་ཡག་གི་ཡུལ་དེ་ལ་དཀོན་མཆོག་དང་སེམས་ཅན་གཉིས་མ་གཏོགས་མེད་དེ་ཡོད་རེད། དེ་ཡིན་ཙང་དཀོན་མཆོག་ལ་སྐྱབས་སུ་འགྲོ་ཡི་ཐོག་ནས་སྦྱང་ཡག་གཅིག་ཨ་ནི་སེམས་ཅན་ལ་སྙིང་རྗེ་དང་བྱང་ཆུབ་སེམས་བསྐྱེད་པའི་ཐོག་ནས་སྦྱང་ཡག་གཅིག་གཉིས། དེ་ཡིན་ཙང་སེམས་བསྐྱེད་པ། རྒན་གྱིས་དེ་འགྲེལ་བཤད་སྐྱོན་ཡ་དེ་རེད་པ། སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་རྟེན་གྱི་སྟོབས་བཞག་ཡས་ཀྱི་རྒན་གྱི་གཞུང་གི་ཁུངས་ག་འདྲ་ཅིག་བྱས་ནས་བཞག་གནང་གི་ཡོད་པས། ད་མཛོད་འགྲེལ་མངོན་པའི་རྒྱན་ནང་ལ་བྱང་ཕྱོགས་སུ་ན་ཡང་དག་སྤོང་བཞི་དེ་ཕར། ད་ལྟ་ངས་དེ་ད་ག་ཞིག་དྲན་པ་རེད། ད་དེ་རེད་བ། ད་ལྟ་རྒན་སྔགས་རམས་པ་ད་ལྟ་152དེ་འདུག་མ་གཞི་ད་གིན་དེ་དྲི་བ་དེ་ལམ་ཙམ་ཞིག་བཀོད་གྲུབ་སོང་། ད་དེ་རྟེན་གྱི་སྟོབས་དང་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། རྣམ་པར་སུན་འབྱིན་པའི་སྟོབས་བྱས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས། གང་ལྟར་སྟོབས་བཞི་གི་བྱེད་ལས་དེ་མར་གསུངས་གནང་དུས། ད་ལྟ་དེ་གཉེན་པོ་ཀུན་སྤྱོད་དེ་གའི་བྱེད་ལས་གསུངས་ཡོང་དུས་མྱོང་བ་རྒྱུ་མཐུན་གྱི་འབྲས་བུ་དག་པ་གཅིག་བྱས། རྣམ་པར་སུན་འབྱིན་པའི་སྟོབས་དེ་གའི་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དག་པ་བྱས། གང་ལྟར་རྒྱུ་མཐུན་གྱི་འབྲས་བུ་ཆ་ཚང་ཞིག་དག་གི་ཡོད་པའི་བཟོ་འདྲ་ཅིག་བྱས། ཨ་ནི་དེ་ནས་དག་པའི་འབྲས་བུ་དང་རྣམ་སྨིན་གྱི་འབྲས་བུ་ལ་གཅིག་བཞག་འདུག་བ། སོ་སོ་སོ་བྱས། གང་ལྟར་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན། སྡིག་པ་ཡིན་ནའི་འདྲ། ལྟུང་བ་ཡིན་ནའི་ག་རེ་ཡིན་ནའི་འོ་དེ་མངོན་གྱུར་བྱེད་ལས་ཐམས་ཅད་དག་གི་ཡོད་རེད་པས། མངོན་གྱུར་བྱེད་ལས་ཐམས་ཅད་དག་གི་ཡོད་ཡིན་ན། རྒན་གསུངས་སྟངས་ད་འདི་ཡོད་པ། ང་ཚོ་སྤྱོད་འཇུག་གི་རྩ་བ་ནང་ལ། རྩ་བ་དེ་ངས་འདི་ཡོད་པ། གང་ལྟར་བྱང་ཆུབ་སེམས་དཔའ་བྱང་སྡོམ་སྡོམ་པ་ཐོབ་ཟིན་པ་དེ་འདྲ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའི་རྩ་ལྟུང་མ་བྱུང་བ་སྲོག་དང་དེ་བསྲུང་ཡས་དེ་གལ་ཆེན་པོ་ཡིན་པ་དེ་གསུང་གི་ཡོད་རེད་པ། ད་གལ་སྲིད་རྩ་ལྟུང་བྱུང་བ་ཡིན་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་དག་ག་ཚོད་དག་པར་བྱས་ན་དག་ད་དག་གི་རེད། དེ་ཡིན་ན་ས་ཐོབ་པ་ལས་ཤིན་ཏུ་ནས་ཡུན་རིང་འགྲོ་གི་རེད། རྟོགས་པ་ས་ཐོབ་པ་ཡས་དེ་བས་མགྱོགས་པོ་ཐོབ་ཡས་ཡིན་པ་ཡིན་ན་ཨ་ནི་རྟོགས་པ་དེ་ཐོབ་ཡས་དེ་བུལ་དུ་འགྲོ་གི་རེད། བུལ་དུ་འགྲོ་བ་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་ཚུར་སོར་ཆུད་ཀྱི་མ་རེད་ཅེས་གསུངས་ཡོད་པ་ལ། བྱས་ཙང་དེ་འདྲ་ཡིན་སོང་ཙང་གལ་སྲིད་དེ་འདི་ནང་གསུངས་པ་ནང་བྱས་ན་ལྟུང་བ་མངོན་གྱུར་བྱེད་ལས་ཐམས་ཅད་དག་ཡོད་པའི་བཟོ་འདྲ་ཅིག་གསུངས་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། དེ་བྱས་པ་ཡིན་ན་ས་ཐོབ་པ་ལ་ཡུན་རིང་དུ་འགོར་དགོས་ཡ་མི་འདུག་བ། ད་དེ་དཔེར་ན་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་པ་ཡིན་ན་དང་པོ་ནས་མ་གོས་པ་དང་ཁྱད་པར་མེད་དེ་ངེས་རེད། དེ་འདྲ་རེད། ལམ་རིམ་ཆེན་མོའི་ནང་ལ་ཁྱད་པར་ཡོད་པ་ཞིག་གསུངས་ཡོད་པ་ལ། སྤྱོད་འཇུག་རྩ་བའི་ནང་ལ་དེ་ཡོད་རེད། དེ་ག་འདྲ་རེད་ཅེ་ན་འདི་ཅིག་ཕལ་ཆེར་གསལ་བཤད་ཅིག་གནང་ན་བསམ་གི། ད་ད་གིན་དེ། མཆིམས་མཛོད་ཀྱི་དེ་ལྟར་འགྲིག་གི་འདུག་ཨ། མཆིམས་མཛོད་ཀྱི་དེ་གཅིག་གསུང་གི་འདུག་ཨ། དེ་ཉན་ཐོས་དགྲ་བཅོམ་པ་གཅིག་གསུངས་སོང་། ད་ལྟ་མཁན་ཟུར་རིན་པོ་ཆེ་གིས་བཀའ་གནང་གྲུབ་སོང་ཨ། རིན་པོ་ཆེ་རེད་བ། ཉན་ཐོས་དགྲ་བཅོམ་པའི་སྐད་ཆ་དེ་གྲུབ་སོང་ཨ། ལོ་ཡ་ལགས་སོ། ཨ་ནི་འདི་ཞིག་རྒན་གྱིས་ཅིག་གསུང་རོགས་གནང་དང་། བཀའ་དྲིན་ཆེ་ཨང་། ད་ཚོད་དེ་འདི་ནང་ལོགས། ཅིག་ཡོད། བྱས་ཙང་ད་བཤགས་སྡོམ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་ན་དག་པས་ཁྱབ་རེད་པས་ཟེར་ན། རྦད་དེ་དག་པས་ཁྱབ་པ་མི་འདུག་ག་ཟེར་ན། ད་དག་དང་མ་དག་ཟེར་དེ་གཉེན་པོ་སྟོབས་བཞི་སྟོབས་ཆེ་ཆུང་ཡོད་མེད་ཀྱི་ཐོག་ནས་བཞག་དགོས་རེད་ཟེར། བྱས་ཙང་ད་གཉེན་པོ་སྟོབས་བཞི་དེ་ཨ་ནི་ཕ་གི་ཅིག་ཤུགས་དྲག་པོ་དང་ནི་རྒྱུན་རིང་པོ་དེ་འདྲའི་ཅིག་ཡོད་པ་ཅིག་ཡིན་ན། དེ་གི་ཚོད་ཀྱིས་ཁོ་རང་གི་ཨ་ནི་སྡིག་པ་དག་འགྲོ་ཡ་ཅིག་ཡང་ན་ཁོ་བསམ་མནོ་བཏང་འོང་དུས་ཅིག་ཏོག་ཙམ་མིག་མ་བཙུམ་ནས་ཨ་ནི་ཅིག་སྡིག་པ་དང་སྡིག་པ་གི་དེ་འདྲའི་ཐོག་ནས་ངོ་འཕྲད་ནས་བསམ་མནོ་ཅིག་བཏང་ནས་ཅིག་ཆུ་ཚོད་1་ཙམ་གྱི་རིང་ལྟ་བུ་ཅིག་ལ་ཏོག་ཙམ་ཅིག་གཉེན་པོ་སྟོབས་བཞི་འདྲ་བོ་འདི་ཨ་ནི་ཤུགས་དྲག་པོ་ཅིག་དང་ཨ་ནི་རྒྱུན་དེ་འདྲའི་ཅིག་གནས་པ་ཡིན་ན། དེ་གི་ཚོད་ཀྱིས་ཡང་ཁོ་རང་གི་ཅིག་དག་འགྲོ་ཡ་བྱས། བྱས་ཙང་ཁོ་རྦད་དེ་ཁོ་རང་དག་དང་མ་དག་དེ་ད་དེ་ཤེས་ཐུབ་ཀྱི་ཡོད་ས་མ་རེད། ག་ཟེར་ན་འདི་བཤགས་སྡོམ་བྱེད་མཁན་གྱི་གང་ཟག་དེ་ལ་དབང་པོའི་རིམ་པ་འདྲ་མི་འདྲ་རེད་བ། དེ་གི་ཚོད་ཀྱིས་ཁོ་རང་ཁོ་རང་གི་ཅིག་དག་ཚོད་ཀྱིས་མ་གཏོགས། འདི་གསུངས་དང་། ད་ལྟ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་རྟེན་གྱི་སྟོབས་ཡིན་པའི་ཁུངས་གཞུང་དེ་འདྲ་ཡོད་རེད་པས་ཟེར་བ་དེ་ཡོད་ན་གསུངས་དང་། ད་དེ་ང་ད་ལྟ་འདི་ནང་ལ་དེ་འདྲའི་སྐད་བྲིས་ཡོད་མ་རེད། ད་སྐྱབས་འགྲོ་སེམས་བསྐྱེད་དེ་རྟེན་གྱི་སྟོབས་ཡིན་པ་དེ་ད་རྡོ་རྗེ་སེམས་དཔའི་དགའ་ལྡན་གྱི་དཔེ་ཆ་དང་བསྐྱེད་རིམ་ཚང་མའི་ནང་ལ་ཡོད་རེད། ད་དེ་དཔེ་ཆ་གི་ནང་ལ། བྱས་ཙང་དེ་ངས་ཅིག་འདི་ནང་ལ་དེ་འདྲའི་བྲིས་ཡོད་མ་རེད། ཨ་ནི་དེ་རྡོར་སེམས་དགའ་ལྡན་གྱི་ཁྲིད་ཡིག་དེ་འདྲའི་འདུག་ཨ། དེ་ཚོ་ཚང་མའི་ནང་ལ་ཡོད་རེད་བ། དེ་ནི་ད་ཡོངས་གྲགས་འདྲ་བོ་རེད། ལགས་སོ། རྒན་ང་བཀའ་འདྲི་ཆུང་ཆུང་ཞུ་ཆོག་ཅིག་དེང་གི་རྒན་གྱིས་གཏམ་བཤད་གསུང་བའི་སྐབས་ལ་དེ་འདྲ་ཡན་ལག་བདུན་པའི་གི་གོ་རིམ་དེ་མར་གསུངས་ཡོང་དུས་ཙམ་པ། ཨ་ནི་མཆོད་པའི་ཡན་ལག་དེ་འདྲ་སྔོན་ལ་གསུང་ཡ་གཅིག་དང་། ཨ་ནི་དེ་འདྲ་ཕྱག་འཚལ་བའི་ཡན་ལག་སྔོན་ལ་གསུང་ཡ་གོ་རིམ་གཉིས་མི་འདྲ་བ་གཉིས་ད་ཏོག་ཙམ་ནམ་རྒྱུན་གཞུང་སྐོར་ནང་འདོན་བསྡད་འདུག་བ། དེའི་ནང་ནས་རྒན་གྱིས་དེ་འདྲ་མཆོད་པའི་ཡན་ལག་སྔོན་ལ་གསུང་ཡ་དེ། ཨ་ནི་དེ་འདྲ་སྔགས་ལུགས་ལྟ་བ་ཡིན་ན་སྒྱུ་ལུས་རྩལ་དུ་ཨ་ནི་སྟོན་ཡ་དེ་ལ་དམིགས་བསལ་གྱི་ཅིག་མཚོན་བྱེད་འདྲ་པོ་ཅིག་ཡོད་རེད། དེ་འདྲ་ཅིག་གསུངས་སོང་བ། དེ་རྒན་གྱིས་ཡང་གཞུང་གསལ་ཁ་འདྲ་པོ་ཅིག་ཡོད་པ་ཡིན་ན། ཨ་ནི་རྒན་རང་གི་དགོངས་ཚུལ་ཡིན་ན་སྒྱུ་ལུས་རྩལ་དུ་བཏོན་ནས་འགྲོ་སྟངས་འདྲ་པོ་ཅིག་ག་འདྲ་ཡིན་ན་དེ་ཅིག་གསུང་རོགས་ཅིག་ཞུ་ཡ་ཡིན། ད་དེ་མཆོད་པ་ཟེར་དུས་ད་ཅིག་མེ་ཏོག་ལ་སོགས་པའི་མཆོད་པ་མང་པོ་དེ་འདྲ་འོང་དེ་ཨེ་ཡིན། དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་ད་ཅིག་དེ་འདྲའི་ཡ་ནི་མེ་ཏོག་ལ་སོགས་པའི་ཡ་ནི་མཆོད་པ་མང་པོ་ཡོང་གི་ཡོད་པ་ཡིན་ཙང་། མེ་ཏོག་དེ་ང་ཚོ་ནམ་རྒྱུན་འཇིག་རྟེན་ནང་ལོགས་མཛེས་ཤིང་ཡིད་དུ་འོང་ཡིན་ད་དངོས་པོ་ཅིག་བརྩི་ཐུབ་ཀྱི་ཡོད་རེད་བ། དེ་ཡིན་ཙང་སྒྱུ་ལུས་ཟེར་དུས་ལྷ་སྐུ་ཡིད་དུ་འོང་བ་ཅིག་ཟེར་གྱི་ཡོད་རེད། བྱས་ཙང་ཁོ་གཉིས་ཀྱི་ཨ་ནི་ཅིག་ཆེ་མཐོང་གི་ཐོག་ནས་ཨ་ནི་བསམ་མནོ་ཅིག་བཏང་འོང་དུས་དེ་གི་ཐོག་ནས་སྒྱུ་ལུས་སྒྲུབ་ཚུལ་གྱིས་འགྲོ་ཡ་ཡོད་ས་རེད། དེ་ཡང་ཁོ་གསང་འདུས་པ་ཁོ་རང་གི་ནང་ལ་དང་པོ་མཆོད་པའི་ཡན་ལག་འདོན་གྱི་ཡོད་རེད་བ། ནི་ཕ་གི་དེ་གསང་འདུས་པའི་རྩ་རྒྱུད་ཁོ་རང་གི་ནང་ལ་ཕ་གི་བསྐྱེད་རིམ་སྒོམ་ས་གི་གནས་དེ་མེ་ཏོག་འབྲས་བུ་སོགས་ཀྱིས་བརྒྱན་ཟེར་འོང་དུས་དེ་ཕ་གི་ངེས་དོན་གྱི་བཤད་པ་བརྒྱབ་འོང་དུས་སྒྱུ་ལུས་ལ་བཞག་ནས་བཤད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་བསམ་བློ་བཏང་ན་ཁོ་ཏག་ཏག་འགྲིག་འདུག་གི་ཡོད་རེད་བ། རྒན་ནས་བཀའ་འདྲི་ཞིག་ཞུ་ཡ་ཡོད། ད་ལྟ་དྲི་བ་དེ་ག་རེ་ཡིན་ཟེར་ན། ད་ལྟ་ཤོག་གྲངས་181་ལ་རེད་བ། སྐྱབས་འགྲོ་སྐོར་དེ་ཡིན། སྐྱབས་འགྲོ་སྐོར་དེ་རྒན་གྱིས་ག་རེ་གསུངས་འདུག་ན། འདི་ནང་ད་རྒན་གྱིས་གསུངས་ཡ་དེ་ཅིག་མ་རེད། སྤྱིར་བཏང་ནམ་རྒྱུན་སྐྱབས་འགྲོ་ལ་ད་གི་སྐྱབས་ཡུལ་ཅིག་ཡོད་རེད་བ། སྐྱབས་ཡུལ་དེ་ལ་རྒྱས་བཤད་དང་འབྲིང་བཤད་ཟེར་གཉིས་བཤད། ཨ་ནི་རྒྱས་བཤད་དེ་ལ་དཀོན་མཆོག་གསུམ་དང་ཨ་ནི་འབྲིང་བཤད་དེ་ལ་དཀོན་མཆོག་གསུམ་ཟེར་ད་དེ་འདྲ་བཤད་དེ་དགོས་རེད་བ། ད་དེ་ཡིན་དུས་ད་ལྟ་རྒན་གྱིས་འདི་ནང་ལ་རྒྱས་བཤད་དེ་གི་ཨ་ནི་ད་ང་ཚོའི་སྐྱབས་འགྲོ་སྐྱོར་སྟངས་ཀྱི་སྤྱིར་བཏང་ནམ་རྒྱུན་ཡོངས་གྲགས་ཤིག་ཤེས་དགོས། ད་འབྲིང་བཤད་དེ་གི་ད་གཙོ་བོ་དེ་དེ་ཆགས་ཀྱི་འདུག་འབྲིང་བཤད་དེ་གི་ག་འདྲ་ཞིག་སྐྱོར་དགོས་ཀྱི་ཡོད་རེད། དེ་ནང་ན་རང་གི་དཔེ་ཆ་བཞག་ཡིན་ན་ཐོབ་བྱ་གཅིག་པའི་སངས་རྒྱས་དཀོན་མཆོག་ལྟ་བུ་དང་། ཨ་ནི་དེ་ལ་ཆ་བཞག་ཡིན་ན་སངས་རྒྱས་དཀོན་མཆོག་དེ་གི་རང་ཉིད་སྐྱབས་ཡུལ་གྱི་དེ་དེ་མི་འདུག་རང་གི་འདྲིས་པ་གཅིག་རེད་ད། རང་གི་འདྲིས་པ་གཅིག་པའི་ཤེས་ཨ་ནི་སངས་རྒྱས་དཀོན་མཆོག་དེ་གི་རང་གི་སྐྱབས་ཡག་གི་དེ་མི་འདུག་ཁོའི་སྡུག་བསྔལ་ཡོད་པའི་སྐོར་དེ་ནས་ཨ་ནི་འགྲེལ་བཤད་དེ་ཡོད་མ་རེད། ཨ་ནི་སྡུག་བསྔལ་ལས་གྲོལ་བའི་སྐབས་སུ་ནས་འགྲེལ་པ་བཤད་དུ་དགོས་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་དུས་འགྲེལ་བཤད་དེ་གི་སྐྱོར་ལུགས་སྐྱོར་སྟངས་དེ་ག་འདྲ་ཡིན་ན་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཨ་ནི་ཆོས་དཀོན་མཆོག་གི་སྐྱོར་དགོས་རེད་ལབ་དུས་ཆོས་དཀོན་མཆོག་གི་སྐྱོར་ན་སྐྱོར་ལུགས་སྐྱོར་སྟངས་ག་འདྲ་སེ་སྐྱོར་དགོས་ལབ་དགོས་རེད། ཨ་ནི་གཅིག་གདམས་ངག་བསྟན་པ་དང་ཨ་ནི་གཅིག་སྡུག་བསྔལ་ལས་གྲོལ་བའི་ཐབས་ཤེས་བསྟན་ཡ་དེ་འདྲ་ནི་ཆོས་དཀོན་མཆོག་ད་ལྟ་འགོག་བདེན་དེ་ཡིན་ད། འདུས་མ་བྱས་འགོག་བདེན་དེ་ལ་ཨ་ནི་དེ་འདྲ་ཁྱད་མི་འདུག་ཨ་ནི་དེ་ལ་ག་འདྲ་སེ་སྐྱོར་དགོས་རེད། ཨ་ནི་རྒན་གྱིས་དེ་གཉིས་ལ་ཐོག་ལ་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཟེར་བ་དེ་ཞུ་ཡ་ཡིན། ད་ལྟ་སྐྱབས་འགྲོ་སྐོར་ནམ་རྒྱུན་གསུངས་ཡོང་དུས། གནས་སྐབས་འདི་ལ་རྒྱུ་སྐྱབས་ཟེར་གི་འདུག་བ། མཐར་ཐུག་འབྲས་སྐྱབས་སུ་གསུང་གི་འདུག་བྱས་ཙང་ད་ མངོན་པར་རྫོགས་པར་སངས་རྒྱས་འོང་དུས་ད་ཁོ་གིས་སྐྱབས་ཡ་གང་ཡང་མི་འདུག་ཟེར་གི་ཡོད་རེད་བ་རྒན་གྱིས། རོ། རང་ཉིད་མངོན་པར་རྫོགས་པར་སངས་རྒྱས་འོང་དུས་སྐྱབས་ཡ་གང་ཡང་མི་འདུག་ཟེར། ག་ཟེར་ན་རང་ཉིད་སངས་རྒྱས་ཚར་ཟེར་རོ། བྱས་ཙང་རང་ཉིད་སངས་རྒྱས་འོང་དུས་ཨ་ནི་རང་ཉིད་སངས་རྒྱས་གོ་འཕང་འདི་ད་འབྲས་བུ་ངོ་མ་དེ་རེད་བ་ཡ། ད་དེ་སྐྱབས་རེད་བ་ད། ད་དེ་ལས་ཡང་རྒྱུ་ཕར་སྐྱབས་གཞན་པ་ཅིག་འཚོལ་དགོས་ཡ་གང་ཡང་ཡོད་མ་རེད། ཁོ་རང་སྐྱབས་དངོས་གནས་ཆགས་འདུག་ཨ་ཡིན། རང་ཉིད་དེ་ཁོ་འབྲས་གཅིག་དེ་བྱས་རེད་བ། དེ་ནས་ཨ་ནི་ག་ཟེར། ཆོས་དཀོན་མཆོག་དེ་སྐྱབས་དངོས་ཟེར་བ་རེད། ད་སྐྱབས་ངོ་མ་དེ་རེད་ཟེར་བ་ཡིན། ད་དེ་གི་བླང་དོར་གྱི་གནས་གང་ཡང་བསྟན་གྱི་ཡོད་མ་རེད་ཟེར་བ། བླང་དོར་གྱི་གནས་སྟོན་མཁན་དེ་དེ་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་དེ་རེད་འདུག་ཨ་ཡིན། ད་སྐྱབས་དངོས་ཟེར་དགོས་ག་རེ་ཟེར་ན། ད་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ག་རེ་ཅིག་ཡིན་པ་ཡིན་ན་ཡང་གང་ལྟར་ཁོ་ལམ་སྒོམ་ནས་ཨ་ནི་ཁོ་སྤང་དགོས་ཀྱི་ཡོད་པ་ཡིན་ཙང་དེ་ལམ་དེ་དངོས་གནས་ཀྱི་ཁོ་ཕ་གི་མེད་པ་བཟོ་མཁན་དེ་ལམ་རེད་འདུག་ཨ་ཡིན། དེ་ཡིན་ཙང་ཁོ་འགོག་བདེན་ལྟ་བུ་དེ་ཕ་གི་སྤང་བྱ་གི་སྒྲིབ་པ་དངོས་སུ་ཕར་ཁ་གཏད་འདྲ་པོ་བཅག་ནས་མེད་པ་བཟོ་མཁན་དེ་ཁོ་ཡིན་པ་ཡིན་ཙང་ཁོ་སྐྱབས་དངོས་ཟེར་གི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་འགོག་བདེན་དེ་ལ་ནི་དེ་སྐྱབས་དངོས་འགྲོ་སྟངས་དེ་དེ་ཟེར། རང་གི་ཨ་ནི་ངོ་སྐལ་གྱི་སྤང་བྱ་དེ་ལས་དངོས་སུ་ཡང་ཨ་ནི་དངོས་གཉེན་བྱས་ནས་ཡང་གྲོལ་བ་ཅིག་ཤེས་འགྲོ་གི་ཨ་ཡིན། དེ་ཚོ་དེ་སྐྱབས་ངོ་མ་ཁོ་རེད་འདུག་ཡ། ད་རྒན་འདི་ལ་ཡང་བསྐྱར་ང་ལ་དྲི་བ་ཅིག་ཞུ། ཐུང་ཐུང་ཅིག་མ་གཏོགས་མེད། འདི་ཞུ་ཆོག་ཅིག་ད་ལྟ་རྒན་ཁྱེད་རང་གི་དཔྱད་རྩོམ་ནང་ལོགས་ལ། གཉེན་པོ་སྟོབས་བཞི་ཚང་སོང་ན་སྡིག་པ་ག་འདྲས་བྱས་ནས་དག་གི་རེད་ཟེར་ནས་ཅིག་གསུངས་ཤག་དེ་ནང་བཞིན་ང་ཚོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡ་ཡོད་རེད་བ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཡོང་དུས་ཨ་ནི་སོ་ཐར་བྱང་སེམས་གསང་སྔགས་ཀྱི་ད་སྡོམ་པ་དང་འགལ་བའི་སྡིག་པ་དེ་ཐམས་ཅད་དེ་རང་རང་གི་ཆོ་གའི་སྒོ་ནས་བཤགས་དགོས་ཀྱི་རེད་ཟེར། དཔེར་ན། སོ་ཐར་གྱི་སྡོམ་པ་དང་འགལ་བའི་བཅས་པ་དེ་ཡིན་པ་ཡིན་ན་ལྟུང་བ་མི་རིགས་ཀྱི་སྒོ་ནས། མི་རིགས་མཐུན་པའི་སྒོ་ནས་ལྟུང་བ་མི་རིགས་སྒོ་ནས་ཕྱིར་བཅོས་བྱེད་ཡ་ཡོད་རེད་བ། དེ་ནང་བཞིན་བྱས་ནས་གསང་སྔགས་དང་ཨ་ནི་བྱང་སེམས་ཀྱི་སྡོམ་པ་དེ་ཡང་རང་རང་གི་ཆོ་གའི་སྒོ་ནས་བཤགས་དགོས་ཀྱི་རེད་ཟེར། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དེ་འདྲས་ཡོད་པ་ཆོ་ག་ནང་ལོགས་ལ། ཨ་ནི་ཆོ་གའི་སྒོ་ནས་བཤགས་དགོས་ཀྱི་ཡོད་པ་ཡིན་ན་གཉེན་པོ་སྟོབས་བཞི་དེ་ལ་ཡིན་གཅིག་མིན་གཅིག་ཆོ་གའི་སྒོ་ནས་དགོས་ཀྱི་མི་འདུག་བ། དེ་གཉིས་གཉིས་ཀྱི་འགལ་སྤོང་འདི་ག་འདྲས་ཡིན་ན། གཉེན་པོ་སྟོབས་བཞི་ཚང་ན་སྡིག་པ་ཐམས་ཅད་དག་གི་རེད་ཅིག་གསུངས་འདུག་བ། ཡང་ཡིན་པ་ཡིན་ན་སོ་ཐར་གྱི་དེ་ཚོ་ཡིན་པ་ཡིན་ན་རང་རང་གི་མིང་རིགས་ཀྱི་སྒོ་ནས་བཤགས་དགོས་ཀྱི་རེད་ཅིག་གསུང་གི་འདུག་བ། འོ་ད་དེ་གཉིས་དེ་འགལ་སྤོང་ཅིག་གསུང་རོགས་གནང་ཞེས་འོ་དེ་འདྲ་ཞིག་ཞུ་ཡིན། ཆོ་ག་ཟེར་ཡ་དེ་དཔེ་ཆ་གི་མིང་མ་རེད། ཆོ་ག་དེ་དཔེ་ཆ་གི་མིང་མ་རེད་ད། སྔགས་རིམ་ཆེན་པོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཆོ་ག་ནི་ཐབས་སོ་ཟེར་ཡོད་རེད། ཆོ་ག་ཟེར་དེ་ཐབས་ཅིག་ལ་གོ་དགོས་རེད། དཔེ་ཆ་ལ་གོ་རྒྱུ་ཡོད་མ་རེད་ཟེར། དེ་ཡིན་ཙང་ཕ་གི་སྡིག་པ་བཤགས་ས་གི་ཐབས་ག་རེ་ཡིན་པ་དེ་ཆོ་ག་གོ་འགྲོ་གི་ཡོད་རེད། དེ་ཡིན་ཙང་ད་བཤགས་པའི་ཐབས་དེ་ལ་སྣ་ཚོགས་པ་ཡོད་པ་ཡིན་ཙང་ཁོ་སོ་ཐར་དགོས་ཟེར་ན་སོ་ཐར་ཁོ་རང་གི་དེ་ལ་ནི་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་དང་སྔགས་དགོས་ཟེར་ཁོ་དེ་འདྲའི་ཐབས་ཅིག་ལ་ཕར་བསམ་བློ་བཏང་ནས་གོ་དགོས་རེད་མ་གཏོགས་ཆོ་ག་ཟེར་དེ་ཕ་གི་དཔེ་ཆ་ཅིག་ཡོད་དེ་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། ཨ་ནི་སོ་སོ་གི་རྒྱུད་དེ་ལ་ནི་ད་སོ་ཐར་སྡོམ་ལྡན་ཡིན་ན་དེ་ཡི་ཐོག་ནས་སྡིག་པ་བསགས་ཡ་ཅིག་ཡོང་གི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་ཚང་མཁན་ཅིག་ཡིན་ན་དེ་ཡི་ཐོག་ནས་ཡོད་རེད། སྔགས་ཀྱི་ཡིན་ན་དེ་གང་ལྟར་ཁོ་ག་འདྲ་ཅིག་བསགས་དགོས་ཡོད་པ་ཡིན་ན་བསགས་ས་གི་རྒྱུད་གཅིག་རེད། བསགས་མཁན་གང་ཟག་གཅིག་རེད་བ། ད་ཁོ་གང་ཟག་གཅིག་དང་རྒྱུད་གཅིག་གི་དམིགས་པ་ཡག་པོ་ཅིག་བྱས་ནས་བཤགས་འོང་དུས། གཅིག་སོ་ཐར་གྱི་སྐབས་ཀྱི་དེ་དག་བྱང་ཆུབ་སེམས་དཔའི་དེ་ལྷག་འགྲོ་ཡ་གཅིག་དང་བྱང་ཆུབ་སེམས་དཔའི་དེ་དག་སྔགས་དེ་ལྷག་འགྲོ་ཡ་གཅིག་གང་ཡང་ཡོད་མ་རེད་ད། སྡོམ་ལུགས་དེ་འདྲ་ཅིག་ཕ་གི་སྦངས་ནས་འཁྲུད་པ་ཡིན་ན་ཁོ་དྲི་མ་དག་འོང་དུས་མཉམ་དུ་དག་འགྲོ་གི་འདུག་གཅིག་པ་རེད་དེ། ལགས་སོ། ད་རྒན་གྱིས་ད་ལྟ་དུས་ཚོད་མེད། ད་དུས་ཚོད་ཚང་སོང་། ད་དེ་བར་དུ་བར་གསེང་།